མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་དང་ཨ་ནི་དོན་གཅོད་ཟུར་པ་དང་སྤྱི་ཟུར་དང་ཨ་ནི་འདི་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་རྣམ་པ་དང་ཕྱག་ལས་གནང་མི་དང་མི་མང་ཚང་མ་ལ་ངས་བཀའ་ཤག་གི་ཚབ་བྱས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཕལ་ཆེར་ད་ཚང་མས་མཁྱེན་གསལ་རེད། ཨ་ནི་ཉེ་ཆར་ང་ཚོ་སྲིད་སྐྱོང་པ་མཁས་དབང་བློ་བཟང་སེང་གེ་མཆོག་གི་དགོངས་གཞི་དགོངས་པ་དེ་ཨ་ནི་འཁྲུངས་སྐར་དུས་ཆེན་དེ་ལ་ཨ་ནི་ང་ཚོ་བཀའ་བློན་རྣམ་པ་ཚང་མ་གདན་ས་ཞུས་བྱས་ནས་ཨ་ནི་མཛད་སྒོ་གནང་བ་ལས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་དང་བོད་མི་རིགས་ཡོད་ས་ལ་ཨ་ནི་འཛམ་བུ་གླིང་འདི་ལ་ག་ས་ག་ལ་བགོ་བཤའ་བརྒྱབ་ནས་ཕྱིན་པ་ཡིན་ན་ཚང་མ་དང་འབྲེལ་བ་བྱས་ནས་ལ་ཨ་ནི་ང་ཚོ་ཆེ་བོད་རིགས་གཅིག་གྱུར་ཡིན་པ་དང་ཨ་ནི་ཆབ་སྲིད་མཉམ་དུ་ཐོག་ནས་ཕྱག་ལས་གནང་དགོས་པ་བཅས་བོད་བསྟན་སྲིད་ཀྱི་ཚུལ་དུ་བོད་ཞི་བའི་རྩ་དོན་གྱི་ཕྱོགས་ལ་ཨ་ནི་ཕྱག་ལས་གནང་ཡ་དེ་བྱས་དང་ཨ་ནི་ད་ལྟ་བར་དུ་བཀའ་ཤག་གི་ལོ་ཟླ་བ་10་ལ་ཨ་ནི་གྲུབ་འབྲས་ཐོན་ཕྱག་ལས་གྲུབ་འབྲས་ཐོན་པ་དེ་བྱས་མ་མི་མང་སྙན་སེང་ཞུས་ནས་ཟེར་ནས་དེ་འདྲ་བྱས་ནས་ང་ཚོ་དུས་དེབ་ཞིག་འཁེལ་བ་རེད། སྐབས་དེ་དུས་རང་ཉིད་ནང་བཞིན་ནས་ད་འགྲོ་ནས་ག་ཅིག་གི་དགོངས་པ་ཇི་སྲིད་ཞུ་ཡ་རེད་པས་སོང་ནས་སོང་ངས་ཟེར་ཡིན། དེ་འདྲའི་བསམ་ཚུལ་ཅིག་བཀའ་ཤག་ནང་བཤད་པ་ཡིན། ཡིན་ན་བར་ལོ་འདི་པ་ཅིག་སུའི་ཙར་ལན་རེད། ཨི་ཊ་ལི་རེད། ཨོ་སི་ཀྲི་ཡ་རེད། ཧོ་ལན་ཧམ་བྷག་རེད། དེ་རྗེས་ཅིག་ད་དེ་རིང་ང་འདིར་སླེབས་པ་རེད། ཅིག་མི་མང་དང་ཐུག་བྱས་ནས་ཉི་མ་མང་པོ་ཅིག་ལ་གོ་བསྡུར་བྱས་བྱས་ནས་མི་མང་མཇལ་འཕྲད་གནང་བྱས་ནས་ས་གནས་མང་པོ་ཅིག་ལ་འགྲོ་གི་བསྡད་པའི་སོ་སོ་རང་ཉིད་ལ་ཚོར་བ་གསར་པ་ཞིག་སྐྱེས་བྱུང་། ད་རིང་འདི་འདྲ་བྱས་ནས་ཨ་ནི་འགྲོ་ཡག་གི་སྲིད་སྐྱོང་པ་མཁས་དབང་བློ་བཟང་སེང་གེ་གི་དགོངས་གཞི་དགོངས་པ་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞིག་རེད་ཤག་སོང་ནས་མི་མང་དང་ཐུག་བྱས་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཚོར་བ་གསར་པ་ཞིག་སླེབས་བྱུང་། དངོས་གནས་བྱས་ན་ང་འདི་ལོན་ཌོན་ནས་ཡོང་མཁན་དེ་མ་རེད། ཅི་ད་འདི་བདེ་སྲུང་བཀའ་བློན་ཕེབས་ཡ་རེད། ཡིན་ན་ཨ་ནི་ཁ་སང་ང་སུའི་ཙར་ལན་དུ་ཡོད་དུས་ཙམ་ལ་བདེ་སྲུང་བཀའ་བློན་ཕལ་ཆེར་ཕེབས་ཐུབ་ཡོད་ས་མ་རེད་ཟེར་སོང་། ཨ་ནི་འདི་འདྲའི་བར་དེ་ཆེད་ལ་འབྲེལ་བ་བྱེད་རོགས་བྱེད་ཡང་ང་ཚོ་ཅིག་ས་ཆ་ག་ས་ག་ལ་ཕྱིན་བྱས་ནས་ལོན་ཌོན་དེ་ཨ་ནི་ཨིང་ལན་དུ་ལོན་ཌོན་གྱི་རྒྱལ་ས་དེ་ས་གལ་ཆེན་པོ་ཅིག་རེད། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས། དེ་ནང་ལ་ང་རང་ཚོ་མི་སྣ་གལ་ཆེན་དེ་འདྲ་དང་མི་སྣ་མང་པོ་ཅིག་ཡོད་རེད། དེ་རྗེས་ལ་ཨ་ནི་མཇལ་འཕྲད་མ་གནང་བྱས་ཐུག་འཕྲད་མ་བྱུང་བ་ཡིན་ན་དེ་ཁྱད་མཚར་ཆགས་ཀྱི་ཟེར་ཆགས་སར་བཟོས་ནས་དེ་འདྲའི་བསོད་ནམས་འཁོར་བྱས་ཏེ་སྐུ་ངོ་དོན་གཅོད་ཚོས་འབྲེལ་བ་བྱས་བྱས་ནས་ཨ་ནི་དེ་རིང་འདི་ང་ཚོའི་ཡོང་ཡག་གི་གོ་སྐབས་ནས་བཟུང་བྱུང་། འདིར་བཅར་ཐུབ་པ་དང་མི་མང་ལྷན་རྒྱས་དེ་ཨ་ནི་མཇལ་ནས་ཨ་ནི་ཚིག་ཁ་ཤས་བཤད་ཡ་གོ་སྐབས་རག་པ་དེ་ང་རང་རང་ཉིད་དགའ་པོ་བྱུང་། ཨ་ནི་ཚང་མ་ལ་འདི་འདྲའི་གོ་སྒྲིག་གནང་བ་དེ་དང་ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞི་རྩའི་གི་ཨ་ནི་ག་པར་ཕྱིན་ན་དངོས་གནས་ཅིག་ག་ཚོད་རེད་ད། བོད་རིགས་འདི་རྗེས་སོ་སོ་གི་ཅིག་མང་ཉུང་ལ་མ་ལྟོས་པའི་སྒྲིག་འཛུགས་ཤིག་ཡོད་པ་དང་། ང་ཚོ་ནང་ཟེར་ན་ཅིག་བཀའ་ཤག་གི་སྐུ་ཚབ་བྱས་ནས་ཅིག་སླེབས་ཡོང་དུས་ཙམ་ལ་གནང་སྟངས་ལ་ཨ་ནི་ཅིག་ཕེབས་བསུ་བཅར་ཡ་དང་ཨ་ནི་ཕ་གིར་ཕར་ཚོགས་འདུ་ཚོགས་ཡ་དང་ཚོགས་འདུ་ཚོགས་ནས་ལ་གོ་སྒྲིག་བྱེད་སྟངས་དེ་རྗེས་དང་ཨ་ནི་ཚང་མ་དངོས་གནས་ཅིག་མི་ཉུང་ཉུང་ཅིག་མེད་པ་ཡིན་ན་ཡང་གོ་སྒྲིག་ཁོ་སོ་སོ་སོ་གི་སྒྲིག་འཛུགས་འདྲ་ཡོད་པ་དང་ཨ་ནི་ཡང་ང་ཚོ་གི་ཅིག་བཤད་པ་ཡིན་ན་ཨ་ནི་ཉན་མཁན་ཡོད་པ་དང་ཡང་བཤད་ས་ཁོར་ཡུག་ཡོད་པ་དང་དེ་ཚོ་ཚང་མ་མཐོང་ནས་ལ་ཚོར་བ་གསར་པ་བྱས་ཚོ་ཞེ་དྲག་དགའ་པོ་བྱུང་། ཨ་ནི་དེ་རིང་འདི་འདྲ་དེ་དེ་ཅི་རེད། ཨ་ནི་ཆ་སུ་མཇལ་ནས་དགའ་པོ་བྱུང་། དེ་འདྲའི་འདི་ཚ་ལ། བཀའ་ཤག་དེ་ད་ཟླ་བ་10་ཙམ་ཞིག་འགྲོ་གི་འདུག་བཀའ་ཤག་གི་ཕྱག་ལས་གནང་ནས་འགན་འཁྱེར་བྱས་ནས་ཟླ་བ་10་ཙམ་འགྲོ་གི་འདུག་དེ་དེ་བཞིན་གྱི་ཟླ་བ་10་ནང་ལ་ད་ང་ཚོ་གི་ཅིག་རྩ་དགོས་ས་དང་བསྟུན་དགོས་ས་དང་སྐྲག་དགོས་ས་མི་མང་རེད། རྒྱ་ཆེ་མི་མང་རེད། དེ་འདི་ཚ་ལ་ཨ་ནི་ད་རེས་ངས་འདི་ལ་ཨ་ནི་ཅིག་བཀའ་ཤག་གི་ཟླ་བ་10་ནང་ལ་ཨ་ནི་ཅིག་ལས་སྡེ་ཕྱི་སྲིད་རེད་ནང་སྲིད་རེད་གང་གི་ཆ་ནས་ཨ་ནི་ལས་སྡེ་ཐ་ལ་ཁྲིམས་པའི་འགྲུལ་བ་ཅིག་བིས་སུ་ཨ་ནི་སྙན་སེང་ཞུ་གི་ཡིན། ག་རེ་ཟེར་ན་དེ་ཞུ་ས་དེ་མི་མང་རེད་ཡོད་རེད། མི་མང་གི་མཁྱེན་དགོས་ཀྱི་ཡོད་རེད། དེ་ཡི་དེ་ཙ་ལ་ཕྱི་སྲིད་ཀྱི་ཐོག་ནས་ན་ད་ཚང་མས་མང་ཆེ་བ་མཁྱེན་གསལ་རེད། སྲིད་སྐྱོང་པ་བློ་བཟང་སེང་གེ་མཆོག་ཨ་ནི་ཁོ་རང་གི་བཀའ་ཤག་གི་བཀའ་བློན་གྱི་ཐུགས་འགན་བཞེས་བྱས་ནས་ཨ་རི་ལ་ཕྱིན་བྱས་ནས་ཨ་ནི་གྲོས་ཚོགས་གོང་འོག་གི་འཐུས་མི་མི་སྣ་གལ་ཆེ་དང་ཨ་ནི་ཕོ་བྲང་དཀར་པོའི་གི་སྲིད་སྐྱོང་པ་དེ་འདྲའི་མཇལ་འཕྲད་གནང་བྱས་ནས་ཅིག་བོད་ནང་ལ་ཨ་ནི་སྡུག་བསྔལ་ཆེན་པོ་ཡོད་པ་དང་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པ་དང་བོད་མི་རིགས་དང་བོད་ཀྱི་ཆེད་དུ་རིག་གཞུང་གོམས་གཤིས་རྩ་མེད་བཏང་གི་ཡོད་པ་དེ་རྗེས་ཨ་རི་གི་སྲིད་གཞུང་དང་གྲོས་ཚོགས་ལ་ཞེ་དྲག་གི་ཨ་ནི་ནན་ཆ་ཆེན་པོ་གི་ཐོག་ནས་ཞུ་ཐུབ་ཡོད་རེད། ཞུ་ས་གོ་སྐབས་རག་ཡོད་རེད། མང་ཆེ་བ་གི་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་ཀྱི་རེད། སྐབས་དེ་དུས་ཨ་ནི་ ཕྱི་སྲིད་དྲུང་ཆེ་ཧི་ལ་རི་རབ་ཌན་ཀི་ལིན་ཊོན་གྱིས་ཨ་ནི་བོད་ནང་ལ་རྒྱ་མིའི་བྱེད་སྟངས་དེ་འགྲིག་གི་མི་འདུག་ཨ་ནི་བོད་མི་རིགས་ལ་ཨ་ནི་སྨྲ་བརྗོད་འགྲོ་བསྡད་ག་ས་ཅི་ཐད་ནས་ཆོས་དད་རང་མོས་ཡོད་ཐོབ་ཐང་མི་འདུག་ཟེར་ནས་ཁོ་རང་གིས་གསལ་བསྒྲགས་ཤིག་སྤེལ་བ་རེད། དེ་གསལ་བསྒྲགས་དེ་རྗེས་གལ་ཆེན་པོ་ཞེ་དྲག་རེད། ལས་སླ་པོ་གི་དེ་འདྲའི་ཨ་ནི་སྤེལ་གི་མ་རེད། དེ་ནང་ནས་ཨ་རི་ཟེར་མཁན་དེ་རྒྱལ་ཁབ་ཆེན་པོ་སྟོབས་འབྱོར་རྒྱལ་ཁབ་ཆེན་པོ་ཅིག་དང་དེ་ནང་ནས་ཨ་ནི་ཕྱི་སྲིད་བློན་ཆེན་གྱིས་ཨ་ནི་དེ་འདྲའི་གི་གསར་འགོད་གསལ་བསྒྲགས་ཀྱི་ཐོག་ལ་གསུངས་པ་དེ་རྗེས་རྒྱ་མི་ལ་ན་ཚ་བཏང་ཞིག་དང་ང་ཚོ་ལ་ཅིག་སྤོབས་པ་བྱེད་ཡ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཨ་ནི་ཡང་སྤོབས་པ་བྱེད་ཡ་གི་བྱ་གཞི་ཅིག་བྱུང་བ་རེད། དེ་ནང་བཞིན་གྱི་དེ་ཞིག་གི་ཡུ་རོབ་རྒྱལ་ཁབ་འདི་ལ་ཕྱིན་བྱས་ནས་ཨ་ནི་བོད་ནང་ལ་ཅིག་དཀའ་ངལ་ཡོད་པ་དེ་དང་བོད་ནང་ལ་ཨ་ནི་རྒྱ་མི་གིས་སྡུག་པོ་བཏང་གི་ཡོད་པ་དང་དེ་རྗེས་ཚང་མ་ཨ་ནི་ཞིབ་ཚགས་པོ་གི་ཐོག་ནས་སྙན་སེང་ཞུ་ཡ་བྱུང་བྱས་ནས་ཨ་ནི་དེ་ཞིག་གི་ཅིག་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་གྲོས་ཆོད་བཞག་གནང་ཡོད་རེད། ཚང་མས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཅིག་ཁེ་ན་ཌ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་བྱས་ནས་ལ་ཞེ་དྲག་གི་ཨ་ནི་ཅིག་གྲ་རྒྱས་པོ་འདུག་ཨ་ནི་ཞེ་དྲག་གི་ཨ་ནི་ཁེ་ན་ཌ་གཞུང་གི་རྒྱབ་སྐྱོར་ཆེན་པོ་གནང་ཡོད་རེད། དེ་ཡང་མ་ཚད་ད་ལྟ་ཁེ་ན་ཌ་གཞུང་གི་བོད་པ་སྟོང་ཕྲག་གཅིག་ལེན་ཡག་གི་དུས་དེབ་འཁེལ་ཚར་རེད། ད་ཅི་ཕར་བཏང་ཤོག་གི་དེ་པོ་རོ་སེ་སི་དེ་ལས་རིམ་དེ་འགྲོ་བསྡད་ཀྱི་ཡོད་མ་གཏོགས་ཕེབས་ཡག་གི་དུས་དེབ་འཁེལ་ཚར་རེད། གཞིས་ཁུལ་ལ་བསམ་བློ་བཏང་དགོས་ཟེར་ནས་དེ་འདྲའི་གི་གསུངས་བཞག་དེ་རྗེས་ཅིག་ག་ལ་ག་ཚོད་དྲིན་དྲན་རེད། ཨ་ནི་དེ་ནས་ཨ་ནི་ད་ལྟ་ཇ་པན་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ཁོ་རང་ཇ་པན་ལ་ཕེབས་བྱས་ནས་ཨ་ནི་ཇ་པན་གི་ཕྱི་སྲིད་སྲིད་བློན་ཟུར་པ་གཉིས་དང་མཇལ་འཕྲད་གནང་བྱས་ནས་ཨ་ནི་བོད་དོན་སྐོར་ལ་བཀའ་མོལ་ནན་ཆ་ཆེན་པོ་བཤད་ཡག་གི་གོ་སྐབས་རག་ཡོད་རེད། དེ་ནང་བཞིན་གྱི་ཇ་པན་གྲོས་ཚོགས་ཀྱི་འཐུས་མི་60་ཐམ་པ་དང་མཇལ་འཕྲད་གནང་བྱས་ནས་བོད་དོན་སྐོར་ལ་བཀའ་མོལ་གནང་བྱས་ནས་མཐའ་མ་ན་དེ་ཇ་པན་གྱི་ཨ་ནི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་གྲོས་ཆོད་བཞག་བྱས་གསལ་བསྒྲགས་གནང་བ་དེ་ཕལ་ཆེར་དེ་མང་ཆེ་ནས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་སྟེ། དེ་སྤྱིར་བཏང་གི་ཚང་མས་མཁྱེན་གསལ་རེད། ཨེ་ཤེ་ཡ་ནང་ལ་ཇ་པན་ཟེར་མཁན་དེ་ཞེ་དྲག་གི་ཨ་ནི་སྟོབས་ཤུགས་ཆེན་པོ་ཅིག་དང་ག་ས་ཅི་ཐད་ནས་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ལ་རྒྱ་ལ་ཁ་གཏད་བཅག་ན་རྒྱ་མི་ད་ག་ས་རྒྱ་མི་ལ་ཁ་གཏད་བཅག་ན་ཇ་པན་གྱིས་ཨ་ནི་ཅིག་བཅག་ཐུབ་ཀྱི་རེད་ཟེར་ནས་ཤུགས་དམག་རེད། དཔལ་འབྱོར་རེད། ཚན་རིག་རེད། ག་ས་ཅི་ཆབ་སྲིད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ལ་ཨ་ནི་ཅིག་ཇ་པན་དེ་ཨེ་ཤེ་ཡ་ནང་ལ་ཅིག་ནམ་པ་གཅིག་ཟེར་ནས་བརྩི་ས་ཅིག་རེད་ཡོད་རེད། ཡིན་མིན་ན་ད་ལྟ་བར་དུ་ལོ་53་ནང་ལ་བོད་ལ་ཅིག་དེ་འདྲའི་གི་དངོས་སུ་མར་དེ་ནས་ཇ་པན་གྲོས་ཚོགས་ཀྱི་གྲོས་ཆོད་བཞག་པ་བོད་དོན་རྒྱབ་སྐྱོར་བྱས་པ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ཅི་སྟེ་དེའི་གི་བསྟན་པ་དེ་ང་རང་ཚོ་ལ་རྒྱལ་ཁ་ཆེན་པོ་ཅིག་རེད། རྒྱ་མི་ལ་ན་ཚ་ཆེན་པོ་ཞིག་བཏང་ཡོད་རེད། ཨེ་ཤེ་ཡ་དེ་ང་ཚོ་ད་ལྟ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ཨེ་ཤེ་ཡ་རྒྱལ་ཁབ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ག་ཟེ་ང་ཚོ་ལ་ནུས་ཤུགས་ཐོན་པའི་གི་རྒྱབ་སྐྱོར་འདུག་ད་ག་ནང་བཞིན་གི་ང་ཚོ་གི་མུ་མཐུད་ནས་འབྲེལ་བ་སྤུས་དག་པོ་བཞག་ཐུབ་ཡོད་མ་རེད། ཅི་སྟེ་དེ་འདྲའི་ཆ་ནས་ད་རིང་ཇ་པན་གི་དེ་འདྲའི་གི་གྲོས་ཆོད་བཞག་པ་དེ་ཨ་ནི་རྒྱ་མི་ལ་སྙིང་ལ་ན་ཚ་བཏང་ཞིག་དང་ང་ཚོ་བོད་ལ་ཨ་ནི་རྒྱལ་ཁ་ཅིག་ཇ་པན་གི་ཐོག་ནས་རྒྱབ་སྐྱོར་དེ་ཞེ་དྲག་གི་ཨ་ནི་གཟི་བརྗིད་ཆེན་པོ་དང་ཞེ་དྲག་གི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་ལ་ཁེ་ཕན་ཆེན་པོ་ཡོང་ཡག་གི་འགོ་ཞིག་བཙུགས་ཡོད་རེད་བསམ་གྱི་འདུག་དེ་དེ་བཞིན་གྱི་ཉེ་ཆར་རང་ལ་ཕྱི་སྲིད་བཀའ་བློན་བདེ་སྐྱིད་ཆོས་དབྱངས་མི་སྒེར་ཏཱའི་པེ་ལ་ཕེབས་བྱས་ནས་ཨ་ནི་ཏཱའི་པེ་གི་ཐའེ་ཝན་གྱི་གྲོས་ཚོགས་ནང་ལ་ཨ་ནི་བཀའ་བློན་གྱི་མཚན་གྱི་ཐོག་ནས་ལ་གསུང་བཤད་གནང་ཡོད་རེད། དེ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་བློན་ཅིག་ཏཱའི་པེ་ལ་ཕེབས་བྱས་ནས་ཏཱའི་པེ་གྲོས་ཚོགས་ནང་ལ་ནི་བཀའ་སློབ་གནང་བ་དེ་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་བོ་རྒྱལ་ཁ་ཅིག་རེད། བཟང་ཕྱོགས་ཀྱི་གནས་ཚུལ་ཞིག་རེད། དེ་ནང་ནས་ཇ་པན་ལ་ཕེབས་བྱས་ནས་ཇ་པན་གྱི་ཨ་ནི་དཔོན་རིགས་མང་པོ་མཇལ་འཕྲད་གནང་བཞག་འདུག་དེ་རྗེས་ད་ཚུའི་ཁ་སོ་རེད། ང་ཚོ་བཟང་ཕྱོགས་ཀྱི་ཞེ་དྲག་རེད། སྔ་ཆད་ན་དེ་འདྲ་ཡོད་མ་རེད། ཕལ་ཆེར་མང་ཆེ་གི་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་དེ་བཞིན་གྱི་ཅིག་ག་ཚོད་རེད། ཡང་སོ་སོ་རང་ཉིད་ན་སོ་ནས་ཉེ་ཆར་ཀོ་རི་ཡ་ལ་ཕྱིན་བྱས་ནས་ལ་ཨ་ནི་རྒྱ་མི་གི་ད་ལྟ་WFP་ཟེར་ནས་འཛམ་གླིང་ནང་པའི་གི་ཨ་ནི་སྤྱི་ཚོགས་ཀྱི་ཚོགས་ཆེན་དེའི་ནང་ལ་ཨ་ནི་ང་བོད་གཞུང་གི་སྐུ་ཚབ་བྱས་ནས་བཅར་བ་རེད། ཇི་ལྟར་ཡིན་དུས་ཙ་ལ་དེའི་ནང་ལ་རྒྱ་མི་གི་སྐུ་ཚབ་20་ཐམ་པ་སླེབས་བཞག་འདུག་ང་ཚོ་འགོ་བཙུགས་གི་དེ་ང་དེ་ནང་བསྡད་འགྲིག་གི་མ་རེད། ཕུད་དགོས་གོ་ཟེར་ནས་ཁོང་ཚོ་ངོ་རྒོལ་ཞུ་བྱས། མཐའ་མ་ནང་དེ་ལ་ཅིག་ག་ཚོད་རེད། ད་རབ་དང་རིམ་པ་ང་ལ་མར་ཡོང་བྱས་བཤད་བྱས་ནས་ཁྱོད་ཚོ་ཕེབས་རོགས་གྱིས། For the sake of entire meeting, for the sake of peace talk ལ་ནི་ཕྱི་ལོགས་ཁྱོད་ཚོ་ཕེབས་རོགས་གྱིས། ཨ་ནི་ཡར་ཡོང་ཆོག་རེད་ཟེར་ནས་དེ་འདྲ་གསུང་གི་འདུག་གསུང་མཁན་དེ་རྗེས་བཀའ་མོལ་གནང་སྟངས་ཡ་རབས་དང་ཨ་ནི་དངོས་གནས་ཅིག་ ཞེ་དྲག་གི་གཟི་བརྗིད་ཆེན་པོ་གི་ཐོག་ནས་བཤད་གི་འདུག་ང་རང་ཡིས་ཞུས་པ་ཡིན། ང་རྒྱ་མི་གི་རྒྱུད་ཟེར་ནས་ཚོར་གོ་འགྲོ་མེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་ཁྱེད་རང་ཚོ་གི་འགྲེལ་བཤད་བཏང་བྱས་ནས་ང་འདི་ཁྱེད་རང་ཚོ་ལུང་པ་སླེབས་ཡོད་རེད་མ་གཏོགས་པེ་ཅིང་སླེབས་ཡོད་མ་རེད་ཟེར། ཇི་ལྟར་དེ་འདྲའི་འདི་རྩ་ལ་ནི་ང་རྒྱ་མི་གི་ཕྱོགས་འགྲོ་འགྲོ་རོགས་གྱིས་ཟེར། ང་ལབ་ཡི་ལབ་གི་མི་འདུག་ལབ་གི་བསྡད་ཡོད་མེད། ལབ་ན་ང་འགྲོ་གི་མེད་ཟེར་ན་ཁྱེད་རང་ཚོ་གི་འདི་བས་ཅི་ཡ་ར་ཚད་ལྡན་གི་ཐོག་ནས་ཆོས་ཟེར་ཕེབས་རོགས་གྱིས་ཟེར། ང་ཆོས་ཟེར་འགྲོ་གི་ཡིན་ཟེར། མ་གཏོགས་ང་ཡང་ཆོས་ཟེར་འགྲོ་ནས་ཡར་ཡོང་གི་ཡིན་ཟེར། ཨོ་དེ་ཡིན་དུ་ཡིན་ཟེར་ནས་དེ་རུ་བྱས་ནས་དཀའ་ངལ་འཕྲད་པ་རེད། ད་ཅིག་ག་ཚོད་རེད། རྒྱལ་ཁ་ནང་ཆེན་པོ་ཞིག་ཐོབ་པ་རེད། ད་ལྟ་བར་དུ་ཅིག་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ཨ་ནི་རྒྱ་མི་དང་བོད་པ་གཉིས་རྙོག་དྲ་གི་ཐོག་ནས་བསྡད་ནས་ལ་ཨ་ནི་མཐའ་མ་གི་ཐག་ཁེ་ཕན་དེ་བོད་པ་ལ་བོད་པའི་ཅིག་སྐུ་ཚབ་ལ་རག་པ་དེ་དེ་དང་པོ་ནས་བྱུང་བ་རེད་སོང་། ང་རང་གི་དེ་འདྲ་དྲན་གི་འདུག་དཔེར་ན་ཉི་མ་ཨ་ནི་ག་ས་ཉི་མ་དང་པོ་དེ་ལ་ཨ་ནི་ཆོས་ཟེར་ཟེར་ང་ཕྱི་ལོགས་འགྲོ་དགོས་བྱུང་བ་རེད། དེ་སྐབས་དེ་ལ་ཨ་ནི་ཅིག་ཀོ་རི་ཡ་གི་མི་ཌི་ཡ་དེ་རྗེས་ཡོང་བྱས་ནས་དྲི་བ་མང་པོ་ཞེ་པོ་དྲིས་སོང་། ཨ་ནི་ལན་མང་པོ་ཞེ་པོ་རྒྱག་ཡ་རག་སོང་། དེའི་གཞུག་ནས་ང་ཚོགས་འདུ་ནས་ཡར་བསྡད་དུས་ཁོ་རང་ཚོ་མི་20་ལངས་ནས་འགྲོ་བཞག་གི་འདུག་ང་ཐེངས་མ་གསུམ་ཡར་བསྡད་པས་ཁོ་རང་ཚོ་ཐེངས་མ་གསུམ་ལངས་ནས་མར་ཕྱིན་སོང་། མ་འགྲོ་རེད་ཟེར་མཁན་སུ་གཅིག་མི་འདུག་ཨ་ནི་དགོང་དག་དེ་ལ་opening ceremony ཟེར་ནས་ད་ཚོགས་ཆེན་ཞེ་པོ་ཚོགས་དུས་ནས་ཀོ་རི་ཡ་གི་ཨ་ནི་བློན་ཆེན་གཉིས་ཕེབས་བཞག་འདུག་དེ་ག་ནང་བཞིན་བླ་ཆེན་མང་པོ་ཕེབས་བཞག་དེ་རྗེས་ནང་ལ་ཨ་ནི་ཡང་ཁོ་རང་ཚོ་རྙོག་དྲ་བཤད་ནས་ཨ་ནི་བོད་པའི་སྐུ་ཚབ་མར་མ་འགྲོ་ན་ང་ཚོ་བསྡད་ཀྱི་མེད་ཟེར་ནས་དེ་འདྲ་བཤད་དུས་ཙ་ལ་ཨ་ནི་ཁོ་རང་ཚོ་བླ་ཆེན་དེ་གིས་ཁྱེད་རང་ཚོ་ག་རེ་བྱས་ན་གྱིས། ང་ཚོ་བོད་པའི་སྐུ་ཚབ་རྒྱུས་ལེགས་མེད་ཟེར་ནས་མཐའ་མ་འདི་ལ་ནི་ཁོ་རང་ཚོ་ཕྱིན་པ་རེད། དེ་འདྲའི་གི་ཕྱིན་ནས་ལ་ཨ་ནི་ཁོ་རང་ཚོ་བསམ་པ་ལ་ད་ཁྱེད་རང་ཚོ་མ་འགྲོ་སྐུ་མཁྱེན་བསྡད་རོགས་གྱིས། ང་ཚོ་བོད་པའི་སྤུན་ཟླ་ཕུལ་གྱི་རག་དེ་རྒྱག་འདུག་བ། དེ་ན་དེ་ལབ་མཁན་རྡོག་གཅིག་མི་འདུག་ང་རྒྱུས་ལབ་མཁན་སུ་གཅིག་མི་འདུག་དེ་འདྲའི་གི་ཆ་ནས་དེ་ཞོགས་ཀས་ད་སྤྱི་ས་གི་ཞོགས་ཀས་ནས་ལ་ཨ་ནི་ཁོ་རང་ཚོ་པེག་ཨབ་དེ་ཕྱིན་པ་རེད། མི་20་དེ། ད་ང་ཚོ་རྒྱལ་ཁབ་60་གི་འཐུས་མི་སྟོང་ཕྲག་གཅིག་སླེབས་ཡོད་རེད། འཐུས་མི་སྟོང་ཕྲག་གཅིག་དེ་ཧོ་ཊེལ་གཉིས་གསུམ་ནས་གྲོམ་ནས་བཞག་ཡོད་དུས་ཙ་ལ་ཞོགས་ཀས་ཆུ་ཚོད་9་པ་ལ་སུ་འགྲོ་གི་ཡོད་སུ་བསྡད་གི་ཡོད་ཧ་གོ་མ་རེད་བ། ཅི་ལ་ཡིན་ན་ང་ཚོ་ད་ལྟ་སོལ་ཟེར་ས་དེ་ལ་ནི་བོད་པའི་གི་དགེ་བཤེས་བསྟན་འཛིན་སྒྱུ་མ་ཟེར་མཁན་ཞིག་རེད། ཁོ་རང་གི་ང་ལ་ཞོགས་ཀས་གི་ཞག་པ་སླེབས་སོང་། དེ་གཉིས་བར་ལ་གནམ་གྲུ་ནང་ཆུ་ཚོད་2་ཙམ་འགྲོ་དགོས་ཀྱི་འདུག་ང་ལ་བཀྲ་ཤིས་བདེ་ལེགས་ཟེར་གྱི་འདུག་བཀྲ་ཤིས་བདེ་ལེགས། Congratulations ཟེར་ག་རེ་ལབ་ཡིན། རྒྱ་མིའི་སྐུ་ཚབ་20་གི་ཁྱེད་རང་ཕུད་ཡོད་ད་ཙང་ཁྱེད་རང་གི་རྒྱ་མི་ཕུད་བཞག་འདུག་བ་ཟེར། ག་འདྲ་རེད་ཟེར། ད་ནངས་ནི་ཁོ་རང་ཚོ་གང་ག་པེག་ཨབ་བྱས་ནས་འགྲོ་ཚར་སོང་ཟེར། བེད་ཕྱིན་སོང་ལ་བེད་འགྲོ་ཚར་སོང་ཟེར། བེན་ཁོ་རང་ལ་ནི་ཕྱིན་སོང་ཟེར། ཇི་ལྟར་དེ་འདྲའི་གི་ཨ་ནི་ཞུ་མ་གོ་ཡ་ལ་རྒྱལ་ཁབ་60་གི་ནང་ནས་ལ་ཨ་ནི་རྒྱལ་ཁབ་དེ་འདྲ་གསུམ་ཟེར་ཧོང་ཀོང་དང་སིང་ག་པུར་དང་ཐའི་ལེན་ཌི་གི་བོད་པ་ལ་ག་ས་རྒྱ་མི་ལ་རྒྱབ་སྐྱོར་བྱས་འདུག་བ། དེ་འདྲའི་དེ་57་གི་ང་ཚོ་བོད་དེ་ལ་རྒྱབ་སྐྱོར་བྱས་པ་རེད། བྱས་ནས་རྒྱ་མི་ཕྱིན་པ་རེད། ང་བསྡད་པ་རེད། ཇི་ལྟར་དེའི་སང་ཉིན་དེ་རེད། ཁོ་རང་ཚོ་གི་གྲ་སྒྲིག་ཚོགས་པའི་གི་གསལ་བསྒྲགས་བྱས་ནས་ལ་ཨ་ནི་རྒྱ་མི་གི་ང་ཚོ་ཚོགས་འདུ་འདི་ཌིས་ཊརབ་བྱས་སོང་། དགོངས་དག་ཞུ་དགོས་ཀྱི་ཡོད་ཟེར་ནས་གསལ་བསྒྲགས་བཏང་སོང་ང་། དེ་འདྲའི་གི་ད་དེ་ཅི་ཞོར་དེར་འདི་ཅིག་ཞུས་པ་ཡིན། ག་ཟེར་ནས་ཅིག་རྒྱ་གར་ཆེན་པོ་ར་ཞིག་རེད་གསུང་གི་འདུག་སྟེ། རྒྱ་མི་འགྲོ་དགོས་ཞིག་དང་ང་ཚོ་བསྡད་དགོས་ཞིག་འཛམ་གླིང་རྒྱལ་སྤྱི་གི་ཚོགས་འདུ་དེ་ནི་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྟེང་སྐོར་ལ་ཆགས་པ་རེད། འོ་དེ་རྗེས་པི་ཟེར་གྱི་ང་ཚོ་བཀའ་ཤག་གི་ཕྱི་སྲིད་གི་ལས་སྡེ་གི་ཐོག་ནས་ཟླ་10་ནང་དེ་གི་སྙན་ཞུ་ཞུ་ཡག་གི་ཅིག་ཁྲ་ལ་ཁྲ་མི་བྱུང་བ་རེད། ནང་སྲིད་ཀྱི་ཆ་ནས་བྱས་ན་ད་དེ་འདྲ་མང་ཆེ་གི་མཁྱེན་དགོས་ཀྱི་རེད། ཤེས་རིག་གི་ཐོག་ལ་སྲིད་སྐྱོང་པ་ཁོ་རང་གི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་བརྩི་ནས་ལས་ད་ལྟ་ཤེས་རིག་གི་དཀའ་ལས་དེ་སྤྱི་ཕྱོགས་བྱས་ནས་ཁོ་རང་གི་གནང་གི་ཡོད་རེད། དེ་གནང་ནས་ལ་ད་CTS་དེ་ད་ལྟ་ཅིག་བོད་སློབ་འཛིན་སྐྱོང་ཚོགས་པའི་གི་སློབ་གྲྭ་དེ་གྱི་བར་ལོག་ལྟེ་བ་ནས་འཐུས་ཤོར་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་ནས་ལ་ཅིག་དེ་ལ་ང་ཚོ་ཅིག་བཟོ་ལྟ་བཟོ་དུ་བལྟས་བྱས་ནས་ཐབས་ཤེས་མང་པོ་བྱས་པ་རེད་དེ་གྲུབ་འབྲས་ཐོན་ཡོད་མ་རེད། ཨ་ནི་ང་ཚོ་ཅིག་ཤེས་རིག་ལས་ཁུངས་ཀྱི་རྩིས་ལས་ད་ཐབས་ཤེས་མང་པོ་བྱས་པ་རེད་དེ་གནང་ཐུབ་ཡོད་མ་རེད། བར་ལོག་ནས་ཁོ་རང་མ་གི་ལྡི་ལི་མང་པོ་ཕེབས་བྱས་མི་སྣ་མང་པོ་འདུག་བཀའ་མོལ་གནང་བྱས་ནས་ལ། ཨ་ནི་ད་བརྒྱ་ཆ་དུ་མ་སོང་ན་50་ཟེར་སུ་ཨ་ནི་ང་ཚོ་ཤེས་རིག་རྩིས་གནང་ཡག་གི་དུས་དེབ་འཁེལ་བ་རེད། ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཐོག་ནས་ལ་ང་ཚོ་ལ་རྩིས་སྤྲད་ཡག་གི་ཞལ་བཞེས་གཙང་མ་གནང་ཚར་རེད། ཡིན་པ་ན་རྒྱ་གར་དབུས་གཞུང་གི་དེ་ལ་ཨ་ནི་ཨིན་ཌོར་སི་མེན་ཊི་དགོས་ཀྱི་འདུག་རྒྱབ་གཉེར་དགོས་ཀྱི་འདུག་རྒྱབ་སྐྱོར་དགོས་ཀྱི་འདུག་བྱས་ཙང་དེ་འགྲོ་བསྡད་ཀྱི་ཡོད་རེད། ཕལ་ཆེར་ད་ང་ཚོ་ལོ་འདིའི་ནང་ལ་སློབ་གྲྭ་འདི་གྱི་རྩིས་ ཤེས་རིག་གི་རྩིས་ལེན་ཐུབ་ས་རེད་བསམ་ནས་ང་ཚོ་རེ་བ་ཆེན་པོ་རྒྱག་གི་ཡོད། དེ་རྒྱག་པ་ཡིན་ན་དེའི་གཞུག་གུ་ལ་ཨ་ནི་ང་ཚོ་རྩིས་ལེན་པ་གིས་འགྲིག་གི་ཡོད་མ་རེད། ཡར་རྒྱས་གཏང་དགོས་ཀྱི་རེད། ཡར་རྒྱས་ཆེན་པོ་གཏང་དགོས་ཀྱི་རེད། དམིགས་ཡུལ་ཁོ་རང་ཡར་རྒྱས་གཏང་ཡ་བྱས་ནས་རྩིས་ལེན་རྩིས་བྱེད་ཀྱི་ཡོད་རེད་མ་གཏོགས། ཡང་འཐུས་ཤོར་བྱས་ནས་དོགས་བྱས་ནས་བཞག་བཞག་ན་ཨ་ནི་རྩིས་ལེན་མ་ལེན་ཞིག་གི་ཆགས་ཀྱི་ཡོད་མ་རེད། དེ་འདྲའི་གི་ཐོག་ནས་ལས་འགན་ཆེན་པོ་འདུག་ཅེས་འཆར་གཞི་མང་པོ་འདུག་གོ་སྒྲིག་མང་པོ་ཞུ་གི་ཡོད་རེད། དེ་ཅིག་ཞུ་འདོད་བྱུང་། ཨ་ནི་RC དེ་ད་མང་ཆེ་བ་འདི་ནས་བྱེད་ཀྱི་རེད། རྒྱ་གར་ལ་བོད་པ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། ལོ་རེ་ལ་ཆུ་ཚོད་བཞི་ལ་འགྲོ་དགོས་འདུག་ད་ལ་དེ་ཚེ་འཕྲོ་བརླག་བཏང་དགོས་དང་དངུལ་འགྲོ་འདྲེན་བཏང་དགོས་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་འདུག་ཨ་ནི་ཉེ་ཆར་འདི་པ་དབུས་གཞུང་ལ་ཞུས་ཞུས་ད་ལོ་ལྔ་ནང་ལ་ཐེངས་མ་རེ་རེ་ནས་འགྲོ་དགོས་པ་ཅིག་མ་གཏོགས་ལོ་ལྔ་ལ་ཅིག་ཆུ་ཚོད་རེ་སྤྲད་ཡག་གི་དུས་དེབ་འཁྱེར་ནས་ཕལ་ཆེར་ལག་ལེན་བསྟར་ཟིན་པ་རེད། དེ་གཅིག་རིམ་པ་ནང་གཉིས་ཡོད་རེད། གཅིག་དེ་རྒྱ་གར་ནང་ལོ་20བསྡད་ནས་ལ་RC འགོ་དེ་ཆུ་ཚོད་ཕྱེད་བསྡད་མཁན་དེ་ལོ་ལྔ་ལ་བསྡད་ཅིག་གནང་གི་ཡོད་རེད། ཡང་རྒྱ་གར་ནང་ལ་སྐྱེས་ནས་སྤུ་གུ་འཚར་ལོངས་བྱས་ནས་RC ཡོང་མཁན་དེ་རྗེས་ལ་ལོ་ལྔ་གནང་གི་ཡོད་རེད། ཕྱིས་སུ་ལ་བོད་ནས་ལ་ཕེབས་ནས་ལ་ཨ་ནི་ད་ལྟ་RC བཟོ་བསྡད་མཁན་དེ་རྗེས་ལ་ད་ལྟ་གནང་ཡོད་མ་རེད། ཡིན་ན་རིམ་པས་གི་ཨ་ནི་གནང་གི་རེད་གསུངས་འདུག་རང་གནང་ཡག་གི་ཨ་ནི་ང་ཚོ་རེ་བ་རྒྱག་ཅིག་ཐབས་ཤེས་བྱེད་བསྡད་ཀྱི་ཡོད། དེ་འདྲའི་ཆེད་དུ་བོད་གཙོ་བྱས་ད་ལྟ་བཀའ་ཤག་གསར་པའི་གི་ཨ་ནི་བཀའ་ཤག་ནང་ལ་ཟླ་བ་10བཞུགས་བྱས་ནས་ལས་འགན་ནས་ད་ནང་ལ་ཅིག་སྒྲིག་གཞི་སྒྲིག་འཛུགས་གསར་གཏོད་དང་ཅིག་རྒྱལ་སྤྱིའི་བཏང་པ་དང་དེ་འདྲའི་ཅིག་ཡར་མར་ཕྱིན་པ་དང་བཤད་པ་དང་བྱས་པ་དེ་དེ་འདྲའི་ཞུས་པ་ནི་ཞུ་ས་ཡོད་མ་རེད། ཇི་ལྟར་དེ་ཞུ་མི་དགོས་པ་བྱས་དེ་འདྲའི་ཞིག་ད་ལྟ་བར་དུ་གནང་བསྡད་ཀྱི་ཡོད་རེད། ང་ཚོ་ཟླ་10ཙམ་ཕྱིན་སོང་། ཅིག་དྲིན་ལན་ནང་བཞིན་གྱི་ཉི་མ་10ཕྱིན་སོང་བའི་ཚོར་བ་ནང་བཞིན་མི་འདུག་དེ་འདྲའི་གི་ཅིག་དངངས་སྐྲག་ཆེན་པོ་དང་ཨ་ནི་ཅིག་འགན་ཆེན་པོ་ཡོད་པ་དང་ཨ་ནི་ལས་དོན་མང་པོ་སྒྲུབ་ཐུབ་པ་དང་ཐབས་ཤེས་མང་པོ་ཞིག་གནང་དགོས་ཀྱི་འདུག་དེ་རེད། གཉིས་ནས་ཨ་ནི་ད་ལྟ་བཀའ་ཤག་གསར་པའི་གི་སྲིད་སྐྱོང་པ་མཁས་དབང་བློ་བཟང་སེང་གེ་གི་དབུ་ཁྲིད་པའི་བཀའ་ཤག་དེའི་ནང་ལ་ཨ་ནི་དམིགས་ཡུལ་དེ་ཐབས་ལམ་དེ་ཨ་ནི་བཙན་བྱོལ་སྒྲིག་འཛུགས་ལོ་མང་པོ་ནས་གཏན་ལ་ཕབ་པའི་གི་ཨ་ནི་ལམ་དབུ་མ་དེ་རེད། ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་དེ་རེད། དེ་ལ་འགྱུར་བ་ནམ་ཡང་ཡོད་མ་རེད། དེ་ཚེ་གལ་སྲིད་དེ་འདྲའི་ལ་འགྱུར་བ་གཏང་དགོས་བྱུང་ན་མི་མང་ལ་གཏང་དགོས་ཀྱི་རེད་མ་གཏོགས་དེ་བཀའ་ཤག་ལ་གཏང་ཡ་ཡོད་མ་རེད། བྱས་ཙང་ད་ལྟ་བཀའ་ཤག་གསར་པའི་གི་ཐོག་ལ་དེ་ལ་འགྱུར་བ་རྩ་ནས་ཡོད་མ་རེད་དེ། ཨ་ནི་མཁྱེན་པ་གནང་དགོས་ཀྱི་རེད། ཨ་ནི་དེ་དང་ཆབས་ཅིག་ལ་ཉེ་ཆར་དམིགས་བསལ་སྐུ་ཚབ་གཉིས་དགོངས་པ་ཞུས་རེད། དགོངས་པ་གཏད་པ་རེད། བྱས་ཙང་དེའོ་ཡང་ཅིག་ཁོ་རང་གཉིས་རྒྱ་བལ་བཞུགས་མི་གི་ཨ་ནི་ཐབས་ལམ་དེ་བཙལ་ནས་ལ་ལོ་དགུ་ཙམ་ལ་ཨ་ནི་རབ་དང་རིམ་པ་བཀའ་མོལ་གནང་བའི་རབ་དང་རིམ་པ་རྒྱ་ནག་ལ་ཕྱིན་པའི་རབ་དང་རིམ་པ་འབད་བརྩོན་ཞུས་པ་ཡིན། ཡིན་པས་ནས་ད་ལྟ་སྲིད་བྱུས་ཀྱི་གནང་སྟངས་དང་བྱེད་སྟངས་དང་བཤད་སྟངས་ལ་བལྟས་པ་ཡིན་ན་རེ་བ་རྒྱག་ས་ཞེ་དྲག་མི་འདུག་དེ་བྱས་ནས་ཨ་ནི་མུ་མཐུད་ནས་བསྡད་ནས་དགོངས་པ་ཞུ་ཚད་གལ་མཐོང་གི་མི་འདུག་ཟེར་ནས་དགོངས་པ་ཞུས་པ་རེད། ཇི་ལྟར་ཞུ་དུས་ཙམ་ལ་ཐེངས་གཅིག་ཞུས་ནས་མ་རེད། དེ་ཟླ་བ་མང་པོ་ལ་བཀའ་མོལ་གནང་བྱས་ནས་ཟླ་བ་མང་པོ་ལ་གྲོས་བསྡུར་གནང་བྱས་ཟླ་བ་མང་པོ་ལ་བཀའ་བསྡུར་གནང་བྱས་ནས་མཐའ་མ་ན་དེར་ཁོ་རང་གཉིས་ལ་དགོངས་པ་གནང་བ་རེད། དེ་གོ་ཡ་ཅིག་བཀའ་ཤག་དང་དམིགས་བསལ་སྐུ་ཚབ་གཉིས་བར་ལ་ཅིག་བསམ་ཚུལ་མ་མཐུན་པ་དང་ལངས་ཕྱོགས་མ་འགྲིག་པ་དང་ཡང་དེ་འདྲའི་གི་རྩ་བ་ཉིད་ནས་མ་རེད། ང་ཚོ་ག་ཚོད་ཕྱི་ཟླ་5པའི་ཟླ་30ལ་ཁོ་རང་གཉིས་ལ་ཐུགས་རྗེ་ལེགས་འབུལ་གྱི་ཞལ་ལག་བཅག་མཇལ་དར་ཕུལ། ད་ལྟ་བར་དུ་མི་ཚེ་ལ་བོད་སྤྱི་པའི་རྩ་དོན་གྱི་ཐོག་བོད་བསྟན་སྲིད་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཨ་ནི་མི་ཚེ་མུ་མཐུད་ཀྱི་ཨ་ནི་འབད་བརྩོན་གནང་སོང་། ཐུགས་རྗེ་ཆེ་ཞུས་བྱས་ནས་ཁོ་རང་གཉིས་ལ་མཇལ་དར་ཕུལ་དོ་བྱས་ནས་ལས་འགུལ་ནང་མ་གཏོགས་ཅིག་ཕྱིན་པ་རེད། དེ་ཡང་ཕྱིན་པ་མ་གནང་ན་ཅིག་དོགས་པ་ནང་དུ་མང་པོ་ཡོང་གི་འདུག་ད་ཁོ་ཚོ་བར་བཏང་མ་ཐུབ་པ་ཡིན་ས་རེད། ཡང་གཅིག་རེ་གཉིས་ཟེར་དེ་འདྲའི་གི་ཅིག་ཡོང་མ་སྲིད་པ་མ་རེད། དེ་གསལ་བཤད་ཅིག་ཞུ་ཡ་བྱུང་། ཨ་ནི་ད་ལོ་གཅིག་ནས་ཕྱིན་དུས་ཙམ་ལ་ཅིག་ས་གནས་ག་ས་ག་ལ་བོད་རིགས་ཅིག་ཐུག་བྱས་ནས་ཡང་ང་ཚོ་ཅིག་ག་ཚོད་རེད། ཅིག་ང་ཚོ་གི་འབད་བརྩོན་དེ་ཅིག་གང་ག་མི་མང་ལ་མོ་ཊི་ཝེ་ཤན་བྱས་ནས་ཅིག་སེམས་ཤུགས་སྤར་ཡ་དང་སེམས་པ་ལ་ཅིག་འགུལ་སྐྱོད་ཐེབས་ཡ་དང་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་དོ་སྣང་ཆེར་འགྲོ་ཡ་དང་འགན་ཆེར་འཁུར་ཡ་གི་ཨ་ནི་སློབ་མ་ལས་བྱེད་ཚོ་ནས་ང་ཚོ་རེ་བ་རྒྱག་གི་ཡོད་རེད། ཐབས་ཤེས་ཞུ་གི་ཡོད་རེད། ཇི་ལྟར་ད་ལྟ་ང་ཚོ་ཅིག་ཚང་མས་གི་བྱེད་དགོས་པ་ཅིག་ལ་སོ་སོ་རང་ཉིད་བོད་པ་ཡིན་པ་དེ་རྩ་ནས་བརྗེད་ཉན་གི་མི་འདུག་དེ་ནང་བཞིན་གི་བོད་པ་ཡིན་པ་མ་བརྗེད། ང་བོད་པ་ཡིན་ཟེར་ནས་བསྡད་དེ་འགྲིག་གི་མ་རེད། བོད་པ་དེ་ལ་བོད་མི་རིགས་ཅིག་ཡིན་པའི་ཆ་ནས་བོད་པ་ཅིག་ཡིན་པའི་ཆ་ནས་འགན་མང་པོ་ཞེ་པོ་ཞིག་ཡོད་རེད། སོ་སོ་གི་རིག་གཞུང་རེད། སོ་སོ་གི་ཆེད་དུ་རིག་གཞུང་གོམས་གཤིས་དེ་བཅས་མ་འཇོག་མ་བརླག་པ་སོ་སོ་རང་ཉིད་ནས་དེ་ཉམས་གསོ་བྱེད་ཐུབ་པ་དེ་དེ་བཞིན་གི་སོ་སོ་གི་སྤུ་གུ་སྤུ་གཅིག་དང་ལོ་གཞོན་པ་ལ་ཨ་ནི་དེ་འདྲའི་མར་འགྲེལ་བཤད་གནང་བྱས་ལོ་གཞོན་པ་ལ་ཨ་ནི་ཀླད་པ་ནང་ལ་དེ་གལ་ཆེན་པོ་འདུག་རྩ་ཆེན་པོ་འདུག་ དོན་དག་ཆེན་པོ་ཡིན་པ་དེ་རྗེས་མ་འགྲེལ་བཤད་གནང་ཐུབ་པ་དེ་རྒན་པ་རེ་གཅིག་ལས་འགན་རེད། དེ་བཞིན་གྱི་ཨ་ནི་ད་བོད་ནང་ལ་ག་འདྲ་ཆགས་ཀྱི་འདུག་ཨ་ནི་43ཟེར་ཀི་ལོ་མི་ཊར་བཏང་བ་རེད། དེ་ནང་ནས་ཕལ་ཆེར་31ཟེར་32ཟེར་འདི་འགྲོ་ཕྱིན་པ་རེད། དེ་རྗེས་ཨ་ནི་རྒྱ་མིའི་འོག་ལ་ཨ་ནི་བྱེད་འཇུག་རྒྱ་མིའི་འོག་ལ་འཚར་ལོངས་བྱེད་འཇུག་དེ་འདྲ་ཤ་སྟག་རེད། ཨ་ནི་ནད་པ་མ་རེད། རྒན་གོག་མ་རེད། ལོ་གཞོན་གཞོན་ལོ་16 17 18 19 20ལྟ་བུ་གྲྭ་པ་ཡོད་རེད། ཨ་ནེ་ཡོད་རེད། མི་སྐྱ་ཡོད་རེད། དེ་འདྲའི་གི་དེ་རྗེས་གི་ཅིག་སྐད་འབོད་གཅིག་གི་ངོ་བོ་གི་ཐོག་ནས་ལ་ཨ་ནི་དེ་གནང་གི་ཡོད་རེད། ཨ་ནི་དེ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཀྱི་ཡོད་ཟེར་ནས་དེ་ཨ་ནི་ཆོལ་ཁ་གསུམ་ནང་ལ་སྐད་འབོད་གཅིག་གི་ཐོག་ནས་ལ་ཁོ་ཚོ་གི་རེ་བ་དེ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་ང་ཚོ་ཚང་མས་བྱེད་དགོས་པ་ཅིག་ལ་བོད་ནང་ལ་གཞོན་སྐྱེས་དེ་རྗེས་རྒྱ་མིའི་འོག་ལ་འཚར་ལོངས་བྱེད་རྒྱུ་དེ་རྗེས་ཧ་ལས་གི་སེམས་ཤུགས་ཆེན་པོ། བློ་ཁོག་ཆེན་པོ། བོད་མི་རིགས་ཀྱི་ལ་རྒྱ་ལ་ཞེན་ཁོག་ཆེན་པོ། ད་སོ་སོ་སྲོག་ལས་མེད་པ་དེ་བློས་བཏང་ཐུབ་པ། དེ་དང་ཆབས་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དེ་རྗེས་ཁོ་ཚོ་ཀླད་པ་ནང་ལ་གཏིང་ཟབ་པོ་ཞེ་པོ་འདུག་བ། ཚང་མས་མཁྱེན་གྱི་རེད་བ། སོ་སོ་སྲོག་བློས་བཏང་གི་ཞིག་ཡིན་ན་སོ་སོ་དགྲ་མ་དགའ་ས་དེ་ལ་ཁྲ་ལ་མི་སེམས་ནད་གཅིག་གི་རེད་བ། གཉིས་གཏན་གཅིག་ཐོས་གི་རེད་བ། གཅིག་གི་རེད་བ། ཡིན་ན་སུ་གཅིག་ལ་དཔེ་དེ་དངོས་གནས་ཁ་གཅིག་མ་བཙུགས་བྱས་ནས་ཁང་པ་གཅིག་གི་ཤེལ་སྒོ་དེ་སྒོ་དེ་གུས་གུས་སུ་མ་བཅག་པ་དེ་སོ་སོ་རང་ཉིད་ཨ་ནི་མེ་མདའ་བཏང་གི་ཡོད་རེད། དེ་ག་རེ་ཟེར་ཚིག་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་གི་ལྟ་གྲུབ་དེ། Non-violence དེ་ཨ་ནི་གལ་ཆེན་པོ་ཞེ་པོ་བརྩིས་བྱས་ནས་ཁོ་རང་ཚོ་ད་ལྟ་བར་དུ་ཞིབ་ཚགས་པོ་གཟིགས་ན་ད་ཁོང་ཚོ་གི་ཀུན་སློང་གོ་རྟོགས་འདི་དང་ཁོང་ཚོ་གི་སེམས་ཤུགས་འདི་དང་ཁོང་ཚོ་གི་བློ་ཁོག་འདི་ཅིག་ཧ་ལས་རེད་འདུག་བ། དེ་ང་ཚོ་ཚང་མས་གི་མཁྱེན་པ་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་མཁྱེན་ནས་ལ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ཨ་ནི་ང་ཚོ་དེ་བཞག་ཐུབ་དགོས་ཀྱི་རེད། ད་ལྟ་བར་དུ་ང་འདུག་བྱས་ནས་རྒྱ་གར་ལྔ་དྲུག་ཙམ་སླེབས་སོང་། དེ་དེ་ལྟར་ལ་དེའི་སྐོར་དེ་ལ་ཞེ་དྲག་གི་ཨ་ནི་དོ་སྣང་མེད་མཁན་རེད། དེའི་སྐོར་ལ་ཞེ་དྲག་གོ་ཡ་མེད་མཁན་འདྲ་ཅིག་དེའི་སྐོར་ལ་ཅིག་སྣང་མེད་ན་དེ་ཚོ་འགྲོ་གི་མེད་འགྲོ། མ་གཞི་ང་ཉེ་ཆར་རང་ལ་ཨ་རི་ནས་ཡོང་བའི་ཨ་རི་ལ་དེ་དེ་བཞིན་རེད་ཤག་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ང་ཚོ་ལས་འགན་དེ་རྗེས་བོད་ནང་བོན་པོ་དེ་རྗེས་ཀྱི་ང་ཚོ་གི་ཤ་ཁྲག་གཅོད་པའི་བོད་རིགས་སྤུན་ཟླ་ཚོ་སོ་སོ་སྲོག་ལས་མེད་པ་དེ་བློས་བཏང་ཡ་དེ་བོད་སྤྱི་པའི་རྩ་དོན་གྱི་ཐོག་ཏུ་བོད་བསྟན་སྲིད་ཀྱི་ཆེད་བཏང་གི་ཡོད་མ་གཏོགས་མི་རེ་གཉིས་དུ་སོ་སོ་ཡང་ཆེད་དེ་མི་དེ་འདྲ་མ་རེད་བ། དེ་ཡིན་དུས་ཙང་ང་ཚོ་ཚང་མ་གི་ཨ་ནི་འགན་དེ་གཅིག་པ་ཡིན་ཙང་ང་ཚོ་ཚང་མ་གི་ཨ་ནི་འགན་དེ་མཉམ་རུབ་འཁུར་དགོས་ཙང་། ང་ཚོ་འདི་རྗེས་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ཞག་ཐག་བྱེད་ཡག་གི་ཨ་ནི་འབད་བརྩོན་བྱེད་ཡག་འདི་རྗེས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཁོ་རང་ཚོ་སྐུ་སྲོག་འདི་བློས་ལ་ད་དཔེ་ས་ཁོག་ཆོག་ཅིག་ལ་བཏང་གི་ཡོད་རེད། ང་ཚོ་འདི་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་བཞག་ཐུབ་དགོས་ཀྱི་རེད། སྤྱིར་བཏང་གི་རྒྱ་མི་གི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་གི་བོད་ནང་ལ་ཨ་ནི་Socialist Paradise introduce བྱས་ཚར་ཡིན། བོད་ནང་བོད་མི་དེ་ཅིག་སྐྱིད་པོ་ཞེ་དྲག་ཡོད་རེད། ཡིན་ནའི་ཀླད་རྙིང་མཁྲེགས་བཟོ་ཁ་ཤས་ཏཱ་ལའི་ལོ་ཅོག་ཤོག་ཁག་དེ་ཅིག་རེ་གཉིས་ཤིག་རེད་མ་གཏོགས་ཨ་ནི་ཕ་གི་བོད་ནང་དེ་ངས་དེ་ཅིག་ཞེ་དྲག་གི་ཨ་ནི་སྐྱིད་པོ་དང་བདེ་བ་དང་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད། བཅིངས་འགྲོལ་མང་པོ་བཏང་ཡོད་ཟེར་ནས། ཡང་འདི་ཡིན་འདི་ཆ་ར་ཅིག་འདུག་བ། ད་དྲི་བ་དེ་ང་ཚོ་ག་རེ་དྲི་དགོས་པ་ཟེར་ན་འཛམ་གླིང་རྒྱལ་སྤྱི་གི་ཐོག་ནས་ངས་ག་ན་ཡིན་ན་བཤད་ཀྱི་ཡོད། ད་མི་45ཟེར་ཟེར་བའི་ཕལ་ཆེར་44རེད་བས། ད་ཁ་ཐུག་ཁ་ཉིན་གཅིག་གཉིས་སྐྲག་ཟིན་འདུག་བ། ག་བས་མ་སོང་ཡག་པོ་ཞིག་ཅི་ད་དེ་རྗེས་ནི་རྒྱ་མི་གི་ཁོ་རང་ཚོ་དབང་སྒྱུར་འོག་ལ་སྐྱེས་པ་འཚར་ལོངས་བྱུང་བ་མི་དེ་རྗེས་གི་སོ་སོ་སྲོག་མེ་སྲེག་བཏང་བྱས་ཨ་ནི་སོ་སོ་ལུས་པོ་ལ་མེ་སྲེག་བཏང་བྱས་སྲོག་བཅད་ཡ་དེ། གཅིག་དྲངས་ནས་བྱེད་ཀྱི་ཡོད་རེད་འདུག་བདུན་དྲངས་ནས་བྱེད་ཀྱི་ཡོད་རེད། རྒྱ་མིས་བཤད་ཡ་བྱས་པ་ཡིན་ན་དེ་རྗེས་ཨ་ནི་Socialist Paradise ལ་བསྡད་བྱས་ནས་སྐྱིད་པོ་དགའ་དགའ་སྤྲོ་སྤྲོ་དེ་འདྲས་ཤི་ཡོད་རེད། ད་ལྟ་ཁོང་ཚོ་ཅིག་དེ་འདྲས་བྱེད་ཡོད་ཟེར་ནས་ཁོང་ཚོ་བྱེད་ཀྱི་ཡོད་རེད་པ། ད་these people doing it out of frustration རེད། out of happiness རེད། ད་རྒྱ་མིས་བཤད་ད་དེ་ནི་ཁོང་ཚོ་གཅིག་དྲངས་ནས་བྱེད་པའི་བཟོ་འདྲ་ཞིག་རེད་པ། ད། བོད་ནང་སྐྱིད་པོ་ཞེ་པོ་ཡོད་དེ་ཟེར་གྱི་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་ཐོག་ང་ཚོ་ཀླད་རྙིང་མཁྲེགས་བཟོ་ཁ་ཤས་རེད་མ་གཏོགས་བོད་ནང་དེ་ཅིག་སྐྱིད་པོ་ཞེ་དྲག་ཡོད་ལབ་ཀྱི་ཡོད་རེད། ད་མི་ཤི་མཁན་དེ་ཅིག་ག་རེ་བྱས་ནས་ཤི་གི་ཡོད་རེད། གཅིག་དྲངས་ནས་ཤི་གི་ཡོད་རེད། བདུན་དྲངས་ནས་ཤི་གི་ཡོད་རེད། དེ་ང་ཚོ་འཛམ་གླིང་རྒྱལ་སྤྱིའི་མི་ཌི་ཡ་བོད་ནང་འགྲོ་རོགས་གྱིས། ཁོ་ཚོ་ཤི་མཁན་དེ་ཅིག་གཅིག་དྲངས་ནས་ཤི་བ་རེད། བདུན་དྲངས་ནས་ཤི་བ་རེད། དེ་རྩད་གཅོད་བྱེད་རོགས་གྱིས། དེ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་བཞག་རོགས་གྱིས་ཟེར་ནས་ང་ཚོ་འགན་རེད། ང་ཚོ་གི་དེ་ལྷག་པར་དུ་ཁྱེད་རང་ཚོ་འདི་ལོན་ཌོན་ཡོང་མཁན་དང་དེ་ནང་བཞིན་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ས་ཆ་གནད་འགག་གི་རྒྱལ་ས་དེ་འདྲ་ཡོང་མཁན་དེ་ཅིག་གི་འགན་རེད་གསུང་གི་འདུག་བྱས་ཙང་དེ་ཐུགས་ལ་ཅིག་བཞག་རོགས་གྱིས། གཉིས་ནས་ལ་ཨ་ནི་ང་ཚོ་ཡང་བརྗེད་མ་ཉན་པ་དྲན་དགོས་པ་གཅིག་དེ། སྐྱབས་མགོན་རིན་པོ་ཆེ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ག་དུས་ཡིན་ན་དྲན་དགོས་རེད། བརྗེད་མ་ཉན་མ་རེད། ང་ཚོ་ད་ལྟ་འཛམ་བུ་གླིང་སྟེང་སྒང་ལ་ཅིག་ བོད་པ་ཟེར་དུས་ཙ་ལ་ཅིག་སྤོབས་པ་བྱས་ཞིག་འདུག་བོད་པ་ཟེར་དུས་ཙ་ལ་ཚང་མས་གི་ཅིག་རྒྱབ་སྐྱོར་བྱེད་ས་ཞིག་དང་ཚང་མས་གི་ཅིག་ཆ་འཇོག་བཞག་ས་ཞིག་ཆགས་བྱས། དེ་དང་ཆབས་ཅིག་ལ་ང་ཚོ་གི་གནད་དོན་དེ་དང་ང་ཚོ་གི་དཀའ་ངལ་དེ་དང་ང་ཚོ་གི་སི་ཊྲ་གལ་དེ་ལ་འཛམ་བུ་གླིང་འདི་སྒང་ལ་རྒྱབ་སྐྱོར་ཞེ་པོ་ཞིག་བྱེད་འགྲོ་གི་རེད། མང་འགྲོ་གི་ཡོད་རེད། དེ་སུའི་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། ཇི་ལྟར་དེ་འདྲ་ཡིན་དུས་ཙ་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ཡང་ཅིག་གསུངས་བསྡད་ན་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཤེས་ནས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་གི་འདུག་བོད་བསྟན་སྲིད་ཀྱི་ཆེད་དུ། བོད་མི་ས་ཡ་དྲུག་གི་བདེ་དོན་གྱི་ཆེད་དུ། བོད་མི་རིགས་ཀྱི་ཆེད་དུ་བཀའ་ག་རེ་གནང་གི་འདུག་དེ་རྗེས་སོ་སོ་གཅིག་ལས་མེད་ན་ཉམས་ལེན་དེ་ཡ་ད་ལག་ལེན་བསྟར་དུ་བསྟར་ཡ་དེ་གལ་ཆེན་པོ་ཞིག་རེད། ཞོགས་ཀས་ཡར་ལངས་ནས་མར་ཉལ་དུས་བར་དུ་ཨ་ནི་ཆུ་ཚོད་12་ཙམ་ལ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་དེ་སོ་སོ་རང་ཉིད་ཀྱི་མི་གཅིག་གིས་ལག་ལེན་ག་ཚོད་བསྟར་འདུག་ལག་ལེན་ག་ཚོད་བསྟར་མི་འདུག་ཅེས་ལག་ལེན་བསྟར་དུ་བསྟར་ཡ་དང་། དེ་རྗེས་དཔེ་དེ་སོ་སོ་རང་ཉིད་ཀྱི་འགན་འཁུར་དུ་བསྟར་ཡ་དེ་བྱས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དྲན་ཤེས་ཀྱི་ཡོད་རེད། བཀའ་དྲིན་དྲན་གྱི་ཡོད་རེད། དེ་མེད་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཟེར་བཞག་བཞིན་དེ་ངས་ཏག་ཏག་འགྲོ་གི་ཡོད་མ་རེད། ཨ་ནི་དེ་མིན་པ་ཡང་ཅིག་དྲན་དགོས་པ་ཅིག་ལ་ཨ་ནི་བོད་མིའི་གི་སྒྲིག་འཛུགས་ཟེར་མཁན་ཞིག་བདམས་ས་ཡོད་རེད། དེའི་སྒྲིག་འཛུགས་དེ་for the people, by the people, of the people ཟེར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་མི་གི་ཆེད་དུ་བོད་མི་གི་གཞུང་བཙུགས། བོད་མི་གི་གཞུང་རེད། དེ་ད་ལྟ་སྒྲིག་འཛུགས་དེ་ཕ་གིར་ཡོད་པ་དེ་ང་རང་ཚོ་བོད་མི་གི་ཆེད་བཙུགས་པ་རེད། སུས་བཙུགས་རེད། བོད་མི་གིས་བཙུགས་རེད། བོད་མི་གི་གཞུང་རེད། དེ་ཡིན་དུས་ཙ་ལ་དེ་ལ་ཚང་མས་གི་དོ་སྣང་བྱས་བྱས། ཅིག་ལས་ཀ་བྱེད་མཁན་དེ་རྗེས་ལ་ཅིག་གཟིགས་བྱས་ཉམས་ཞིབ་གནང་བྱས་ནས་ཨ་ནི་ཡག་པོ་གནང་གི་ཡོད་ན་ཡག་པོ་འདུག་ཟེར་ནས་ཚིག་རེ་བཤད་ན་མི་གི་སེམས་ཤུགས་ཟེར་དེ་སྤར་སྤར་ཡ་ཆེད་དུ་ཆག་ཆག་ཡ་ཡོད་ཕྱིར་བ། ཡང་འཐུས་ཤོར་ཕྱིན་པ་དང་འགྲིག་མེད་པ་དེ་ཡིན་ན་དངོས་གནས་དྲང་གནས་དམངས་གཙོ་གི་ཁེ་ཕན་རེད། དམངས་གཙོ་གི་ཐོབ་ཐང་རེད། འགྲིག་མི་འདུག་དེ་ཕྱོགས་འཐུས་ཤོར་ཕྱིན་བཞག་དེ་འདྲ་བྱས་ཟེར་དེ་ལས་འགན་རེད། དགོས་ཀྱི་ཡོད་རེད། ཇི་ལྟར་དེ་འདྲའི་ལ་དོ་སྣང་གནང་བྱས་ནས་དེ་དེ་བཞིན་གྱི་གཞོན་སྐྱེས་འདི་རྗེས་ལ་ཨ་ནི་དུས་ནང་ལ་ཅིག་ཞུས་བྱས་ནས་ཕར་བཙན་བྱོལ་སྒྲིག་འཛུགས་ནང་ཕྱག་ལས་གནང་ག་རྒྱུགས་ཟེར་ནས་བཏང་བྱས་ཕ་གིར་ཕྱག་ལས་གནང་མཁན་མང་འགྲོ་དགོས་དེ་ང་ཚོ་ལ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་རྗེས་གསུམ་དེ་སོ་སོ་བོད་པ་ཡིན་པ་དེ་མ་བརྗེད་པ་བྱེད་པ་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན་དགོས་པ་དང་། ཨ་ནི་བོད་མིའི་སྒྲིག་འཛུགས་དེ་རྩ་ཆེན་པོ་གལ་ཆེན་པོ་ཡིན་པ་དང་དེ་བོད་མི་ས་ཡ་དྲུག་གི་ཨ་ནི་སྒྲིག་འཛུགས་ཡིན་པ་དེ་བྱས་བྱས་ནས་དུས་ནང་ཆ་ཤས་ལེན་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ངས་ག་པར་ཡིན་ན་དེ་བཤད་བསྡད་ཀྱི་ཡོད། སྤྱིར་བཏང་གི་ད་ཚང་མས་མཁྱེན་གྱི་རེད། 2008་ནང་ལ་བོད་ཕྱི་ནང་གཉིས་ལ་འཁྲུག་ཆ་ཆེན་པོ་ཞེ་པོ་ཐེབས་པ་རེད། ཐེབས་བྱས་ནས་ཚང་མ་རྦད་དེ་བོད་ནང་ལ་རྦད་དེ་ཧ་ལས་གི་ཆབ་སྲིད་ཀྱི་ཐོག་ནས་ལ་ཨ་ནི་འགན་ཆེན་པོ་འཁུར་ཡ་དང་ཆབ་སྲིད་ཀྱི་ཐོག་ནས་ཨ་ནི་གནད་འགག་ལ་ལྟ་ནས་ལ་ཨ་ནི་ས་ཚུགས་རྦད་དེ་ཅིག་ཞི་བའི་རྩ་དོན་གྱི་ཐོག་ལ་ག་རེ་བྱེད་ན་བྱེད་ཐུབ་ཟེར་མཁན་གྱི་ཨ་ནི་དེ་འདྲའི་གི་དཔའ་བོ་དཔའ་མོ་མང་པོ་ཞིག་བསྡད་ཡོང་གི་ཡོད་རེད། ང་ཚོ་རྟག་པར་ལབ་ཀྱི་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། ཨ་ནི་བཙན་བྱོལ་གྱི་ལས་འགན་གང་ག་དེ་བོད་མི་ས་ཡ་དྲུག་གི་དེ་བོད་ནང་བསྡད་མཁན་དེ་གྱད་ཀྱི་ཆེད་དུ་ཡིན་མ་གཏོགས་ང་ཚོ་བཙན་བྱོལ་མི་ཁ་ཤས་ཀྱི་དོན་དག་དང་བཙན་བྱོལ་ཕྱི་རྒྱལ་ལ་ཕེབས་རིགས་ཕེབས་དང་ཆེད་དུ་མ་རེད། དེ་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་བོད་ནང་བོད་མི་དེ་གྱད་སེམས་ཤུགས་ཆག་པ་ཡིན་ན། བོད་ནང་བོད་མི་དེ་གྱད་ཀྱིས་རྒྱ་མི་གིས་བྱས་པ་དེ་འགྲིག་གི་འདུག་ང་ཚོ་སྐྱིད་པོ་འདུག་ཟེར་བ་ཡིན་ན་ང་ཚོ་ཐག་གཅོད་བྱེད་ས་གང་ལྷག་ཡོད་མ་རེད། དེ་མ་ཡིན་པ་གི་བོད་ནང་བོད་མི་དེ་གྱད་ད་ཚང་མས་མཁྱེན་གྱི་རེད། བོད་ནང་ལ་གཟིགས་ཡོད་པས། གཞས་ག་འདྲ་ཡག་པོ་བཏང་གི་འདུག་ཕལ་ཆེར་དོ་སྣང་གནང་གི་ཡོད་ཀྱང་གཟིགས་ཡོད་པས། ཡུ་ཊུབ་ནང་ཞེ་པོ་བསྡད་ཀྱི་འདུག་བ། ཚིག་ག་འདྲའི་ནག་པོ་འདུག་ཆབ་སྲིད་ཀྱི་ཚིག་མ་གཏོགས་རྡོག་གཅིག་ཡོད་མ་རེད། དེ་ནང་བཞིན་སོ་སོ་གི་ལུང་པའི་གི་ཆ་ལུགས་དེ་གྱད་ན་བཟའ་དེ་གྱད་ག་འདྲའི་ངན་པ་བྱེད་ཀྱི་འདུག་ཧ་ལས་རོགས་མི་དེ་གྱད་སེམས་ཤུགས་དང་ཅིག་མི་དེ་གྱད་བློ་ཁོག་དང་དེ་རིང་གཞས་དེ་བཏང་པ་ཡིན་ན་སང་ཉིན་ག་པར་སླེབས་ཧ་གོ་གི་མ་རེད་ད། ཡིན་པས་ན་བོད་དུ་དེ་འདྲའི་བྱེད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གཞས་ག་འདྲ་བཏང་གི་ཡོད་ཤེས་ཀྱི་ཡོད་པས། དྲན་གྱི་ཡོད་པས། ལ། ཀླད་པ་དུམ་པ། སྦ་ཁུག་དུམ་པ། གྲི་གུག་དུམ་པ། དེ་འདྲ་བཏང་གི་ཡོད་རེད། ཅི་ཙམ་ཅིག་བསྡུར་ཡིན་ན་བོད་ནང་དེ་ངས་དེ་ག་འདྲའི་གི་ཅིག་སེམས་ཤུགས་ཆེན་པོ་འདུག་ང་ཚོ་ཚོ་ཅིག་རང་དབང་ཆེ་དྲགས་ནས་ཅིག་དྲགས་ནས་རེད་པ། མགོ་གཡོག་གུ་ཡངས་ཆགས། ཨ་ནི་རྩ་དོན་གཙོ་བོ་དེ་བརླག་དེ་འདྲའི་གི་ཅིག་ཉེན་ཁ་འདུག་བ། བྱས་ཙང་དེ་འདྲའི་ཡིན་དུས་ཙང་ལ་བོད་ནང་དེ་གྱད་གི་ཨ་ནི་སེམས་ཤུགས་དེ་དང་བོད་ནང་བོད་མི་དེ་གྱད་གི་བློ་ཁོག་དང་བོད་ནང་བོད་མི་དེ་གྱད་ལ་རྒྱ་གི་བོད་གི་ཨ་ནི་ལས་དོན་གི་ཐོག་ལ་ཨ་ནི་སེམས་ཤུགས་བློ་ཁོག་དེ་གྱད་ང་ཚོ་བྲལ་དགོས་ཀྱི་ཡོད་རེད་ཟེར་དུས་དེ་ང་ཚོ་ལ་མ་རྩ་ཆེན་པོ་ཞེ་དྲག་རེད། ད་ལྟ་ཟེར་གྱི་འདུག་བ། བོད་དེ་དངོས་གནས་ཨ་ནི་ ལོ་300 400་རྒྱ་མི་གོ་བསྡད་ན་བོད་མི་རིགས་ཀྱི་འགྱུར་བ་གཏོང་ས་མ་རེད་ཟེར་ནས་ཟེར་མཁན་མང་པོ་འདུག་བོད་འགྲོ་མཁན་དེ་ཅིག་ཚིག་ཡོད་ཅེས་ལབ་འདུག་དེ་འདྲའི་གི་བོད་མི་དེ་ཅིག་དེང་སང་ལྷག་དཀར་ཟེར་ནས་ག་འདི་གསུང་གི་འདུག་ང་ཚོ་འདི་སྲུང་བརྩི་གནང་གི་ཡོད་པས། ལྷག་དཀར་ཉིན་པ་དངོས་གནས་དྲང་གནས་བསང་གསོལ་བཏང་། རྒྱ་ཡི་ཞལ་འདོན་སྒྲུབ། བོད་ཀྱི་ཕྱུ་པ་གྱོན་དེ་འདྲ་བྱེད་ཀྱི་འདུག་བ་བོད་ནང་། དེ་འདྲའི་བྱེད་དགོས། ད་འདི་རྗེས་ང་ཚོ་མ་རྩ་རེད། དཔེ་ཧ་ལས་པ་སྤུས་དག་པོ་རེད། ཡིན་པ་ཡིན་ན་ང་ཚོ་འཛམ་བུ་གླིང་འདི་སྐོར་ལ་ཨ་ནི་གཞོན་སྐྱེས་འདི་རྗེས་ད་ང་ཚོ་ག་ས་ག་ལ་འགྲོ་བསྡད་ཡོད། ཧ་ལས་པ་གི་2008་ནས་ལ་ཨ་ནི་བོད་རིགས་སྤུན་ཟླ་ཚོ་གི་གཞོན་སྐྱེས་རྒན་གཞོན་ཚང་མས་གི་ཨ་ནི་བོད་སྤྱི་པའི་རྩ་དོན་གི་ཐོག་ལ་བསམ་བློ་བཏང་སྟངས་ལ་འཁྲུག་ཆ་ཆེན་པོ་ཞེ་པོ་ཐེབས་ཡོད་རེད། འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཡོད་རེད། དེ་འདྲའི་གི་ད་ལྟ་ལ་ཨ་ནི་དོ་སྣང་བྱེད་མཁན་དང་འགན་འཁུར་མཁན་དང་བཀའ་མོལ་གནང་མཁན་དང་དེ་འདྲའི་ཞེ་པོ་ཅིག་མང་ཕྱིན་ཡོད་རེད། དཔེ་མཚོན་ལ་ངས་ཞུ་བ་ཡིན་ན། ཁྱེད་རང་ཚོ་དོན་གཅོད་ཀྱི་འགན་ཞེ་པོ་ཞིག་འཁྱེར་ཡོད་རེད། ཅིག་གསར་གཏོད་གསར་པ་ཞིག་གནང་བྱས་ནས་ཅིག་གནང་ཡོད་རེད། 2001་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་བློན་ཁྲི་པ་དེ་མི་མང་ནས་འོས་འདེམས་གནང་དགོས་ཀྱི་ཡོད། མི་མང་ནས་ཐད་ཀར་འོས་འདེམས་གནང་ནས་ནི་ཨ་ནི་ཆབ་སྲིད་འགན་དེ་ཚང་མ་དེ་ཨ་ནི་བཀའ་བློན་ཁྲི་པ་ཁོ་རང་འཁྱེར་དགོས་ཀྱི་ཡོད། ད་དེ་དེ་ལ་ཕར་ཡིན་གསུངས་པ་རེད། བཀའ་བློན་ཁྲི་པ་ལངས་མཁན་ཅིག་ཡང་རག་གི་ཡོད་མ་རེད། མཁྱེན་གྱི་རེད་པ། ཟམ་གདོང་རིན་པོ་ཆེ་སྦེང་ལོར་བཞུགས་ཡོད་རེད། རྡ་རམ་ས་ལ་མར་ཆོལ་ཁ་སུ་གི་ཐུགས་སྨོན་མི་དགོས་ཟམ་གདོང་རིན་པོ་ཆེ་ཟེར་སྦེང་ལོར་ཕེབས་ཡོད་རེད། སྐུ་མཁྱེན་རིན་པོ་ཆེ་མཆོག་ལངས་རོགས་བྱེད་ཟེར་ད་མི་འདུག་ངའི་གནས་ཚུལ་རེད། རེད་པ། ཟམ་གདོང་རིན་པོ་ཆེ་གྱི་མ་འདས་གཞི་དེ་ཡིན་ན་གང་ལྟར་ཨ་ནི་ང་ལངས་ཀྱི་ཡོད། ང་ལ་ཝོ་ཊི་བླུགས་ཟེར་གི་ཚིག་གཅིག་གསུངས་ཡོད་མ་རེད། ཡིན་ན་མེད་ཟེར་གི་ཟེར་གི་མི་མང་ཝོ་ཊི་བླུགས་བྱས་ནས་ནི་བཀའ་བློན་ཁྲི་པ་ལོ་5་གནང་བ་རེད། ད་འདིའི་གཞུག་གུ་ལོ་5་ལ་དེ་བསྡད་ཤི་རེད། ཁ་གཏད་བཅག་མཁན་སུ་གཅིག་ཡོད་མ་རེད། ལངས་མཁན་སུ་གཅིག་ཡོད་མ་རེད། ཡིན་པ་ལོ་5་ཡར་པོ་ཆེ་ཕྱིན་པ་རེད། ད་དེའི་གཞུག་གུ་ལ་ཨ་ནི་2008་ཀྱི་འཁྲུག་ཆ་དང་དེ་གཅིག་བོད་ནང་རེད། གཞིས་བྱེས་གཉིས་ཀྱི་བསམ་བློ་གཞན་འགྱུར་གྱི་བསམ་བློ་གི་འགྱུར་བ་གཅིག་ཕྱིན་གཅིག་ཕྱིན་བཟོ་རེད། ད་ན་ནིང་བཀའ་བློན་ཁྲི་པ་གནང་མཁན་30་སོ་ཁ་ཤས་བསྡད་སོང་བ། དོན་གཅོད་ཝེབ་སའིཊ་གནང་བ་རེད། དངོས་གནས་གསར་གཏོད་ཡག་པོ་ཞིག་གནང་སོང་སྟེ་ངས་བསྔགས་བརྗོད་ཞུ་བ་ཡིན། ད་གིན་ཇི་ལྟར་དེ་འདྲའི་གི་ང་ཚོ་དམངས་གཙོ་ནང་ལ་དགོས་ཀྱི་ཡོད་རེད་མ་གཏོགས་ང་ཡང་བྱེད་ཀྱི་མེད། ཁྱེད་ཡང་བྱེད་ཀྱི་མེད། ཚང་མ་བྱེད་ཀྱི་མེད་ན་ང་ཚོ་ག་པར་ལྷག་སོང་། དེ་འདྲའི་གི་ཨ་ནི་བཀའ་བློན་ཁྲི་པ་ངས་བྱེད་ཀྱི་ངས་བྱེད་ཐོག་ང་ཝོ་ཊི་འགྲོ་རོགས་བྱེད། ངས་འདི་བྱེད་ཀྱི་དེ་བྱེད་ཀྱི་ཟེར་ནས་ག་ཚོད་གསུངས་སོང་། གཟི་བརྗིད་རེད་པ་དམངས་གཙོ་ནང་ལ། མཐའ་མ་ན་དེ་གསུང་དེ་གི་བགྲོ་གླེང་གནང་བྱས་ནས་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཅིག་བསྟན་འཛིན་དགྲ་འདུལ་རེད། བཀྲ་ཤིས་དབང་འདུས་རེད། ཉམས་མྱོང་དང་ཤེས་ཚད་དང་ག་ས་ཅི་ཐད་ནས་ལ་ཅིག་རྩེ་གྲ་དེ་འདྲ་རེད། སྐབས་དེ་དུས་བློ་བཟང་སེང་གེ་མང་ཆེ་བ་ཤེས་ཀྱི་ཡོད་མ་རེད། ཨ་ནི་ཧར་ཝར་སློབ་གྲྭ་ནང་PhD་གྲས་བསྟན་པ་བྱས་ཤེས་ཀྱི་ཡོད་མ་གཏོགས་ཉུང་ཉུང་ཙམ་ནས་ཡོད་མ་རེད། ཡིན་ན་ཁོ་རང་ཚོ་བགྲོ་གླེང་ཞུ་གནང་བ་རེད། ཨ་རིར་གནང་བ་རེད། སུའུ་ཙེར་ལན་གནང་བ་རེད། ག་ས་ག་རྒྱ་གར་ག་ས་ག་གནང་བྱས་ནས་དམངས་གཙོ་ཚད་དང་ལྡན་པ་ཞིག་བྱས་པ་རེད། འཚེར་སྣང་མེད་པ། ཞེད་སྣང་མེད་པ། ངས་བྱེད་ཀྱི་ངས་བྱེད་ཐོག་ངའི་དམིགས་ཡུལ་འདི་ཡིན། ངའི་འཆར་གཞི་འདི་ཡིན། དམངས་གཙོ་འགྲོ་འདི་རེད་པ། དེ་འདྲའི་བྱས་ནས་མཐའ་མའི་ཐག་བཅད་དེ་ཨ་ནི་བློ་བཟང་སེང་གེ་ལ་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་གི་རྒྱབ་སྐྱོར་རག་པ་རེད། ཇི་ལྟར་དེའི་གི་ག་རེ་རྒྱུ་མཚན་ཅིག་ག་རེ་རྒྱ་མི་གི་ག་དུས་ཡིན་ན་ལབ་ཡོད་རེད། ཀླད་རྙིང་མཁྲེགས་བཟོ་ཁ་ཤས་ཅིག་གི་བོད་མི་གི་རྩ་དོན་དེ་ཅི་ཡིན་ཟེར་ནས་རྙོག་དྲ་བཤད་སྡོད་གི་རྙོག་དྲ་བཟོ་སྡོད་གི་རེད། མི་དེ་རྗེས་རྫོགས་སོང་ནས་གཞན་སྐྱོན་དེ་རྗེས་འགན་རྩ་ནས་འཁུར་གི་མ་རེད་ཟེར་ནས་བཤད་གི་ཡོད་པ། བསམ་བློ་དེ་རེད། ཡིན་ན་བློ་བཟང་སེང་གེ་གཞིས་ཆགས་ནང་འཚར་ལོངས་བྱེད་མཁན་ཞིག་གཞོན་སྐྱེས་ཀྱི་མི་རབས་གསུམ་པ་རེད། བྱས་ནས་ཧར་ཝར་ཡུ་ནི་ཝར་སི་ཊི་བྱས་ནས་ཁོ་རང་མཁས་པའི་ཚང་མ་གཡུག་བྱས་ནས་ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་རྡ་རམ་ས་ལ་ནས་ལ་ཕྱག་ལས་གནང་བ་རེད། གནང་གི་ཡོད་ད། དེ་དེ་བཞིན་གི་ཨ་རི་ལ་གཞིས་ཆགས་ནས་ནང་མི་བུ་གཅིག་ཡོང་མཁན་ཚང་གི་དེ་འདྲའི་གི་མི་ལྔ་དྲུག་ཙམ་ཕར་སླེབས་ཡོད་རེད། དེ་རྗེས་གང་ག་གླིང་བཏང་ནས་དེ་རྗེས་ག་རེ་རྒྱ་མིས་ལས་ཁྲིད་ག་ཟེར། ང་ཚོ་མི་རྒན་པ་རྫོགས་ན་གཞན་པའི་ང་ཚོ་བོད་མི་གི་རྩ་དོན་དེ་གླིང་བཏང་གི་མེད་ཟེར་ནས་ལ་ལན་ཞུ་བ་ཞིག་སྤྲད་ཡོད་རེད། རྒྱ་མི་གི་ཆབ་སྲིད་གོ་རྟོགས་ཡོད་མཁན་དང་ཅིག་དངོས་གནས་དངོས་ཡོད་ཀྱི་གནས་ཚུལ་ལ་ཨ་ནི་ཉམས་ཞིབ་བྱེད་མཁན་དང་དངོས་ཡོད་གནས་ཚུལ་གྱི་རྟོག་ཞིབ་བྱེད་མཁན་ཡོད་ན་ཁོ་ཚོ་ཨ་བ་འདི་བོད་པ་དེ་རྗེས་ལས་སླ་པོ་མི་འདུག་ད་འདི་རྗེས་རྒན་པ་རྫོགས་ན་གཞན་པ་དེ་རྗེས་གླིང་བཏང་ས་མ་རེད་ད་ཟེར་ཡག་གི་མེ་སེ་ཇི་གསལ་པོ་ཞེ་པོ་སྤྲད་ཡོད་རེད། དེ་ནང་བཞིན་གྱི་སྤྱི་འཐུས་རེད། སྔོན་མ་ང་ཚོ་སྤྱི་འཐུས་མཉམ་པོ་ལངས་པ་རེད། 91་ནས་སྤྱི་འཐུས་ལངས་པ་ཡིན། དེ་དུས་ཙ་ལ་སྲིད་ལ་ཁྱོད་ལ་ཝོཊ་བླུག་གི་སྐུ་མཁྱེན་མེད་ལ་མ་ཡོང་ཨ་ཟེར་ནས་དེ་འདྲའི་ལབ་གི་རེད་མ་གཏོགས། ང་ལ་ཝོཊ་བླུག་དུས་ངས་ཅིག་བྱེད་གི་ཟེར་ཅིག་གོ་ཤེས་ན་ལ་ངོ་ཚ་བ་ན་འདུག་ཅིག་ཁྱད་མཚར་ཞིག་བརྩི་གི་ཡོད་རེད། བོད་པའི་གཤིས་ཀ་དེ་རེད་བ། ཅི་མ་མཁྱེན་གི་རེད། དེ་མ་བཙོང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བྱས་ནས་ཕྱིན་པ་རེད། ད་ན་ནིང་ནས་ལ་ཆོལ་ཁ་གསུམ་དང་ཆོས་བརྒྱུད་བཞི་བཅས་པའི་གི་དཔེ་དེ་ང་ལ་བླུག་རོགས་བྱེད་ངས་བྱེད་ཀྱི་ཟེར་ནས་ཡིག་ཆ་ག་ཚོད་སྤྲོད་སོ་སོ་ལོ་རྒྱུས་ད་ལྟ་བར་དུ་བྱས་ཡི་ལོ་རྒྱུས་མ་འོངས་པ་བྱེད་འདོད་ཡོད་པའི་དམིགས་ཡུལ། དེ་འདྲའི་ཤར་བཀྲམ་བྱས་ནས་ལ་དངོས་གནས་དཔེ་དེ་འཚང་ཁ་ཤིག་ཤིག་ཡོང་པ་རེད། གཟི་བརྗིད་ཆེན་པོ་ཞེ་དྲག་རེད། ཨ་རི་ནང་ཟེར་ན་ང་སྤྱིར་བཏང་ཨ་རིར་བསྡད་ཡོད། ཨ་རི་ནང་ལ་ཀེན་ཌི་ཌེ་ཊི་ལྔ་ལངས་པ་རེད། ལྔ་ལངས་བྱས་ནས་ལ་བགྲོ་གླེང་ག་ས་ག་ལ་བཙུགས་པ་རེད། མི་ནི་སོ་ཊ་བཙུགས་པ་རེད། ནིའུ་ཡོག་བཙུགས་པ་རེད། ཌི་སི་ལ་བཙུགས་པ་རེད། སན་ཧྥ་རན་སི་ཀོ་བཙུགས་པ་རེད། སྤྱི་མཐུན་ཚོགས་པ་གི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གོ་སྒྲིག་བྱེད་དགོས་མ་ཟད་ནོར་འཁྲུལ་ལ་ཤ་སོ་སོ་སྤྲད་ནས་འགྲོ་དགོས་རེད། ཚང་མ་སོ་སོ་གི་བཏང་ནས་འགྲོ་དགོས་རེད། མ་གཏོགས་དེ་རྗེས་སྤྲད་མཁན་སུ་གཅིག་ཡོད་མ་རེད། ཡིན་པ་ན་སོ་སོ་བཏང་ནས་སེམས་ཤུགས་ཁྱེར་ནས་ལ་བགྲོ་གླེང་ཞིབ་ཚགས་པོ་ཞེ་པོ་སྤུས་དག་པོ་ཞེ་པོ་གནང་བ་རེད། དེ་འདྲའི་གནང་ནས་ལ་ད་ཨ་རིའི་ནང་ནས་སྤྱི་འཐུས་གཉིས་སླེབས་པ་རེད། དེ་དེ་བཞིན་ཡུ་རོབ་ནས་གནང་ཡོད་ཀྱི་རེད་བ། དེ་འདྲ་གནང་ཡོད་རེད་གསུང་གི་འདུག་དེ་རྗེས་གང་ག་ངས་ག་རེ་ཞུ་དགོས་ཟེར་ན་ང་ཚོ་གི་དམངས་གཙོ་དེ། དམངས་གཙོ་གི་འཕེལ་རིམ་དེ་ཚད་དང་ལྡན་པ་ཆགས་ནས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་སོང་ཨ། མི་མང་གིས་འོས་བསྡུ་བྱས་པའི་གི་ཨ་ནི་སྲིད་སྐྱོང་པ་ལ་ང་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་སྤོབས་པ་ཆེན་པོ་གི་ཐོག་ནས་ཨ་ནི་བོད་ཀྱི་ཆབ་སྲིད་སྐུ་དབང་དེ་ཁོ་རང་ལ་མར་འགན་སྤྲད་ཀྱི་ཡོད་ཟེར་ནས་གསུངས་གནང་སོང་ཨ། ཁྱེད་རང་གསལ་ཡོད་ཀྱི་རེད། ཇི་ལྟར་དེ་ཁ་ཤས་ཀྱི་སྐུ་མདུན་གྱི་དུས་ཨ་ནི་ཐང་ཆད་ཡི་ཐང་ཆད་ནས་ལ་བློས་བཏང་བཞག་པར་གཡུག་བཞག་ཟེར་དེ་འདྲའི་ལབ་མཁན་བྱུང་བ་རེད། ད་སྐབས་དུས་སྐུ་མདུན་གྱིས་ཨེ་ཊ་ལི་དུ་བ་གསལ་བཤད་གནང་ཟེར་གི་འདུག་ཨ། མ་ཉན་པ་རེད་མ་གཏོགས་དེ་དུས་ནས་སྐུ་མདུན་གྱིས་ཉ་ནི་ཕྱི་ཟླ་8པའི་གི་ཏ་རིག་8ལ་སྐུ་མདུན་གྱིས་གསུངས་སོང་ཨ། ང་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་སྤོབས་པ་ཆེན་པོ་གི་ཐོག་ནས་མ་གནང་བ་ཡིན། གནང་ནས་དེའི་དགོང་དག་ལ་ང་གཉིད་སྤྲོ་པོ་ཞེ་པོ་ཁུག་སོང་གསུངས་གནང་སོང་ཨ། དེ་རྗེས་གང་ག་ང་ཚོ་ཅིག་དམངས་གཙོ་གི་ཅིག་འགྲོ་ལུགས་དེ་དང་དམངས་གཙོ་གི་སྒྲོམ་གཞི་དེ་དང་མི་གི་བསམ་བློ་དེ་དང་མི་གི་གོམས་གཤིས་དེ་དང་མི་གི་ཆབ་སྲིད་གོ་རྟོགས་དེ་ང་ཚོ་ཆེར་ཕྱིན་ཡོད་རེད། དེ་ཆེར་ཕྱིན་ནས་དྲག་རུ་ཕྱིན་ནས་ང་ཚོ་འདི་འདྲའི་ཕྱིན་ཡོད་མ་གཏོགས་སྡུག་རུ་ཕྱིན་ནས་ང་ཚོ་ད་བྱེད་མཁན་མི་འདུག་སྐད་ཆ་ཆོག་བྱེད་རོགས་ཟེར་ནས་ཤོག་ཕེབས་ས་དེ་ད་འགྲོ་དགོས་ཀྱི་ཡོད་མ་རེད། དེ་དུས་ཚོད་དེ་ཡལ་བ་རེད་ད། བྱས་ཙང་དེ་འདྲའི་གི་ཐོག་ནས་ཡོང་ཡོད་རེད། ད་དྲི་བ་དེ་ང་ཚོ་རྫོགས་འདུག་ལ་ཅི་ད་རྒྱ་བོད་ཀྱི་གནད་འགག་དེ་ག་རེ་ཆགས་ཡོང་ཟེར། རྒྱ་བོད་ཀྱི་གནས་སྟངས་ག་རེ་ཆགས་ཟེར་ང་ཚོ་རྫོགས་སོ་སོ་སོ་དྲི་གི་ཡོད་པ། རྒྱ་བོད་ཀྱི་གནས་སྟངས་ག་རེ་ཆགས་དང་མ་ཆགས། བོད་པའི་གི་གནས་སྟངས་དེ་ག་རེ་ཆགས་དང་མ་ཆགས་བོད་མི་མང་གི་ལག་པ་ལ་ག་ལ་ག་ཚོད་འདུག་བ། སོ་སོ་གེ་གེ་མ་བྱས་པ་གེ་གེ་ཆགས་ཡ་ཡོད་མ་རེད། ས་གནས་རེ་ལ་མི་རེ་ཡོད་རེད། ས་གནས་རེ་ལ་མི་རེ་ལ་འགན་རེ་ཡོད་རེད། དེ་འདྲའི་གི་འགན་འཁྱེར་ནས་ལ་ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་འདིར་ཕེབས་ནས་གཟི་བརྗིད་ཆེན་པོ་ཞེ་དྲག་བྱུང་སོང་བ། དེ་འདྲའི་གི་ཅིག་མཇུག་སྐྱོང་ཡ་དང་ལས་ཀ་འཁྲུལ་དགོས་པས་དེ་མི་མང་གི་བྱེད་ཡ་དང་དོན་གཅོད་གི་གནང་ཡ་དང་མང་པོ་ཡོད་ཀྱི་རེད་ཟེར་གོ། དེ་འདྲའི་གི་ཅིག་སོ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 ་གི་འགན་འཁྱེར་ནས་འོ་ང་བོད་པ་ཅིག་ངས་བོད་པའི་འགན་འདི་ན་ངས་ང་རང་རང་ཉིད་འཁྱེར་གི་ང་ཚོ་ཚོགས་པ་འཁྱེར་གི་ཟེར་ནས་དེ་འདྲའི་མིང་ཐོན་ནས་གནང་བ་ཡིན་ན། ཏན་ཏན་ཉི་མ་གཅིག་ལ་ང་ཚོ་རྒྱ་མི་གིས་བརྡ་ལན་སྤྲད་ཐུབ་རེད་ཟེར། དེ་མེད་པ་ཨ་ནི་ཁ་ཤས་ཅིག་གིས་བྱེད་དགོས་རེད། ཁ་ཤས་ཀྱིས་བྱེད་མི་དགོས་ཞིག་ད་ཡང་དེ་འདྲའི་གི་ད་ང་ཕྱི་རྒྱལ་བསྡད་ཡག་གི་ཆོག་མཆན་རག་སོང་། ལས་ཀ་རག་སོང་། ད་ང་འགྲིག་སོང་ཟེར་ནས་དགའ་དགའ་སྤྲོ་སྤྲོ་བྱས་ནས་གཉིད་ཁུག་ནས་བསྡད་བསྡད་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ན་ཉིན་སྐྱབས་མགོན་རིན་པོ་ཆེ་ཤི་ཀ་གོ་ལ་གསུངས་སོང་ཨ། ང་ཨ་རིར་སླེབས་སོང་། ད་ང་ཤོག་གང་ག་འགྲིག་སོང་། ད་ལས་ཀ་རག་སོང་། མོ་ཊ་ཡག་པོ་ཉོས་ཡོད། ད་ང་སྐྱིད་པོ་འདུག་ཟེར་བསྡད་དེ་ནི་དེ་བསམ་བློ་དེ་ཨ་ནི་རྩ་ནས་འགྲིག་ཡོད་མ་རེད། བོད་མི་གཅིག་ཡིན་པའི་ཆ་ནས་བོད་མི་གི་དཀའ་ངལ་དེ་འདུག་བོད་མི་གི་བོད་མི་རིགས་རྩ་མེད་འགྲོ་གི་ཡོད་དང་བོད་མི་རིགས་ཀྱི་ཆེད་དུ་རིག་གཞུང་གོམས་གཤིས་རྩ་མེད་འགྲོ་གི་དེ་ཤེས་ནས་རེད། མི་རེ་ལ་འགན་རེ་བ་འགན་དེ་སོ་སོ་རང་གིས་འཁྱེར་ཐུབ་དགོས་རེད་གསུངས་སོང་ཨ། དེ་འདྲའི་གི་ག་དུས་ན་ངས་ཞུ་གི་ས་གནས་ག་ས་ག་ལ་ག་བ་ཡོད་པ་ཡིན་ན། བོད་མི་ས་ཡ་6གི་སྐུ་ཚབ་རེད། བོད་མི་ས་ཡ་6གི་བདེ་སྡུག་དེ་ང་ཚོ་ཚང་མའི་ཕྲག་པ་ལ་ཡོད་རེད། དེ་འཁྱེར་ནས་འགྲོ་དགོས་ཟེར་ནས་ངས་འབོད་སྐུལ་ཞུས་ཡོད། ཚང་མ་ལོག་ལ་བསྡད་ལ་ཞུ་གི་ཡིན། དེ་འདྲའི་གི་ཆ་ནས་ལ་ཅིག་ག་ས་རེད། ང་ཚོ་སྤྱིར་བཏང་གི་ཞེ་དྲག་གི་གལ་མེད་རེད། ང་ཚོ་1959ལ་གལ་ཡོད་མ་རེད། ཡིན་པས་ན་ལོ་53ཙམ་ལ་ང་ཚོ་རྒྱ་གར་སླེབས་ནས་ལ་ཕྱི་རྒྱལ་སླེབས་ནས་གཟི་བརྗིད་ཆེན་པོ་ཞེ་པོ་དང་དཔེ་དེ་ཚགས་ཚུད་པོ་ཞེ་པོ་དང་གྲ་འགྲིག་པོ་ཞེ་པོ་བྱུང་ཡོད་རེད། དཔེར་ན་ང་ཚོ་ཉེ་ཆར་ལ་ཕྱི་དྲིལ་ལས་ཁུངས་ཀྱི་འཛམ་བུ་གླིང་འདིའི་སྒང་ལ་བོད་ཀྱི་ཆོས་ཚོགས་ཀྱི་ལྟེ་གནས་ག་ཚོད་འདུག་གྲངས་ཀ་བརྒྱབ་པའི་700ལྷག་ཙམ་ཞིག་འདུག། 700་ལྷག་ཟེར། ད་དེའུ་ཚང་མ་རེད་མི་འདུག་ང་ཀོ་རི་ཡ་འགྲོ་དུས་ཙར་ཀོ་རི་ཡ་ལ་ནང་པའི་ཆོས་ཚོགས་ཡག་པོ་ཞེ་པོ་ཞིག་འདུག་དེ་དུས་ནང་700་ནང་ཐེབས་ཡོད་མ་རེད། དེ་དེ་བཞིན་གྱི་ལྷག་ཡོད་ཀྱི་རེད་གསུང་གི་འདུག་དེ་ལྟར་ང་ཚོ་དགོན་པ་བྱས་པ་ཡིན་ན་1959་ལ་བོད་པ་80000་ཟེར་དེ་རྒྱ་གར་སླེབས་པ་རེད། 80000་སླེབས་སྐབས་དེ་དུས་ལ། དེའི་ནང་ལ་ཨ་ནི་དགེ་འདུན་པ་བླ་མ་དགེ་བཤེས་སྤྲུལ་སྐུ་སློབ་སྦྱོང་ཚད་དང་ལྡན་པ་མཐར་ཕྱིན་པ་གནང་ཚར་མཁན་གྱི་བདུན་ཕྲག་གཅིག་གཉིས་ཨེ་ཡོད། དེ་མ་གཏོགས་ཡོད་མ་རེད་གསུང་གི་འདུག་ངས། དེ་ནང་བཞིན་གྱི་དེང་སང་ལ་ཨ་ནི་ཨ་རི་རེད། ཡུ་རོབ་རེད། ཨེ་ཤི་ཡ་དང་སའུ་ཐ་ཨ་ཧྥི་རི་ཀ་ཁ་ཤས་ནང་ལ་ཨ་ནི་ཁྱིམ་ཚང་700་ལྷག་ཟིན་གྱི་འདུག་ཞུས་ཡོད་པ། དེ་བཙུགས་ས་གི་ཡུལ་མི་དེ་རྗེས་ཀྱི་དེ་བཙུགས་སའི་གི་རྒྱལ་ཁབ་དེ་རྗེས་ཀྱི་བོད་ཀྱི་ཆེད་དུ་རིག་གཞུང་གོམས་གཤིས་དུ་ཕར་བཞག་བཞག་མང་ཆེ་བོད་ཟེར་མཁན་དེ་ཧ་གོ་གི་ཡོད་མ་རེད་ད། ཊི་བེཊ་ཟེར་མཁན་གོ་མྱོང་མཁན་ཞེ་དྲག་ཡོད་མ་རེད། དེ་ག་རེ་ཟེར་ན་ང་རང་ཚོ་ཨའི་སོ་ལེ་ཊེཌ་ཐག་སྐྱོ་བོ་ཞེ་པོ་བྱས་ནས་བསྡད་ཡོད་རེད་བ། འཛམ་གླིང་འདིར་ང་ཚོ་ཆགས་ཐུབ་ཡོད་མ་རེད། ཡིན་པ་ན་59་ནས་ད་ལྟ་བར་དུ་ལ། དེའི་ལུང་པ་དེ་རྗེས་ནང་ལ་དགེ་བཤེས་ཁ་ཤས་ཕེབས། བླ་མ་ཁ་ཤས་ཕེབས། སྤྲུལ་པ་ཁ་ཤས་ཕེབས་ནས་ལ། བོད་ཀྱི་ཆོས་འདི་དང་བོད་ཀྱི་རིག་གཞུང་འདི་དང་བོད་ཀྱི་ཨ་ནི་རིག་གནས་འདི་རྗེས་ཅིག་མར་དཀྲོག་བཞག་དུས་ཙང་། ད་དེའི་ལུང་པའི་གི་ཡུལ་མི་དེ་རྗེས་དང་ལུང་པའི་གི་རྒྱལ་ཁབ་དང་ཚང་མས་གི་དགའ་དགའ་སྤྲོ་སྤྲོ་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དེ་རྩ་ཆེན་པོ་རེད་ཤག་ཟེར་ནས་གི། བསྟི་གནས་བཙུགས་མཁན་གྱིས་བཙུགས། ཆོག་མཆན་སྤྲད་མཁན་གྱིས་སྤྲད། ཉན་མཁན་གྱིས་ཉན། དེ་འདྲའི་ཅིག་ང་ཚོ་གཟི་བརྗིད་ཆེན་པོ་ཆགས་ཡོད་རེད། དེ་གཙོ་བོ་གཙོ་བོ་དེ་ང་ཚོ་ནང་ཆོས་དེ་རེད་ཡོད་རེད། ང་ཚོ་ལ་ངོ་ཡ་ཡོད་ན་མེད་ན་ནང་ཆོས་དེ་ཐུན་མིན་མ་ཡིན་པའི་ང་ཚོ་བོད་པའི་གི་ལག་ལེན་བསྟར་ཐུབ་དེ། འཛམ་བུ་གླིང་དེ་གི་ཨ་ནི་བོད་དེ་གཟི་བརྗིད་ཆེན་པོ་ཅིག་དང་ཞི་ལྷག་ཆེན་པོ་ཅིག་དང་རྩ་ཆེན་པོ་ཞིག་བརྩི་གི་རེད། དེ་དེ་བཞིན་གི་ང་ཚོ་ལ་ཨ་ནི་འཛམ་བུ་གླིང་དེ་གི་ནི་དེ་ལ་ད་ནི་རྒྱབ་སྐྱོར་དུ་ཚང་མ་རག་གི་རེད། ད་རྡ་རམ་ས་ཡིན་ན་དེང་སང་ག་ཚད་ཡོང་གི་འདུག་ཁ་ཐུག་རྡོ་རྗེ་གླིང་དུས་འཁོར་གྱི་ཕྱི་ནང་དེར་རྒྱ་ནག་རང་ནས་ལ་རྒྱ་མི་1500་སླེབས་ཡོད་རེད། དེ་སླེབས་མཁན་དེ་རྗེས་རྒན་གོག་དཔེ་ཆ་འཕྲུལ་མ་ཤེས་ཀྱི་དེ་འདྲ་མ་རེད། གཞོན་གཞོན་ཤ་སྟག་རེད་ཤག་འདུག་ཉེ་ཆར་རང་ལ་རྒྱ་ནག་མེན་ལེན་ཅའི་ན་རང་ནས་ལ་རྒྱ་མི་200་སླེབས་རེད། དེ་དེ་བཞིན་གྱི་ཨ་ནི་ཀོ་རི་ཡ་དང་སིང་ག་པོར་ནས་རྒྱ་མི་200། རྒྱ་མི་400་ཟེར་ཟེར་གི་སྐྱབས་མགོན་རིན་པོ་ཆེ་ཉི་མ་གསུམ་ཟེར་གསུང་ཆོས་གནང་སོང་། དེ་རྗེས་གང་ག་ག་རེ་ལྟ་ནས་འཁོར་གི་ཡོད་རེད། ཆབ་སྲིད་ལ་ལྟ་ནས་འཁོར་གི་ཡོད་མ་རེད། དཔལ་འབྱོར་ལ་ལྟ་ནས་འཁོར་གི་ཡོད་མ་རེད། ང་ཚོ་ནང་ཆོས་དེ་རྩ་ཆེན་པོ་རེད་ཤག་ནང་ཆོས་དེ་ཞི་ལྷག་ཆེན་པོ་དེ་ལ་ལྟ་ནས་ང་ཚོ་འཁོར་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཨ་ནི་ག་པར་ཕྱིན་ན་ང་ག་ཚོད་ཨི་ཊ་ལི་རེད། ཨོ་སི་ཊོ་རི་ཡ་རེད། ཧམ་བྷག་རེད། སུའི་ཙར་ལན་འགྲོ་དུས་ཙམ་ལ། ནང་ཆོས་ཀྱི་བསྟི་གནས་ཡག་པོ་ཞེ་པོ་འདུག་བ། དངོས་གནས། སྤྱིར་བཏང་ང་ཚོ་བོད་པའི་འགྲོ་ལུགས་དེ་བླ་མ་ལ་སློབ་མ་དགོས་པ་རེད། སློབ་མ་ལ་བླ་མ་དགོས་པ་རེད། གཅིག་གིས་གཅིག་ལ་བརྟེན་ནས་འགྲོ་དགོས་པ་རེད། བྱས་ཙང་དེ་འདྲའི་གི་ཨ་ནི་དེ་འདྲའི་གཙོས་བྱས་ནས་ཨ་ནི་ཚོགས་འདུ་ཚོགས་ན་ཚོགས་ས་ཡོང་མཁན། དངོས་གནས་མཛད་སྒོ་ཚོགས་ན་ཚོགས་ས་ཡོང་མཁན་དེ་འདྲའི་གི་གྲུབ་འབྲས་ཆེན་པོ་ཞེ་པོ་ཐོན་ཡོད་རེད། ང་དེ་ཕྱིས་སུ་གི་ཚོར་སྣང་དེ་ཆེར་ཞེ་པོ་འགྲོ། སྔ་ཆད་ཡིན་ན་བ་རེ་བ་རེ་རེ་ཅིག་ཞེ་དྲག་དོ་སྣང་བྱེད་ཀྱི་ཡོད་མ་རེད། ཏིག་གཟབ་པོ་གི་ཐོག་ནས་བསམ་བློ་བཏང་གི་ཡོད་མ་རེད། ད་མེད་ཅིག་དཀའ་ལས་ཤིག་ཁུར་དུས་ཙམ་ལ་ཏིག་གཟབ་པོ་གི་ཐོག་ནས་བསམ་བློ་བཏང་དགོས་བྱེད་ཀྱི་འདུག་ཞིབ་ཚགས་པོ་གི་ཐོག་ནས་ལྟ་དགོས་བྱེད་ཀྱི་འདུག་དེ་ལྟ་དུས་ཙམ་ལ་སྔ་ཆད་བྱས་རྗེས་དེ་རྗེས་གཟི་བརྗིད་ཆེར་དང་ང་ཚོ་ནང་པའི་གི་ཆོས་དེ་རྩ་ཆེན་པོ་ཡིན་པ་དང་བོད་མི་རིགས་ཟེར་མཁན་དེ་ཨ་ནི་བླ་ཆེན་ཆེད་དུ་གཟི་བརྗིད་ཆེན་པོ་ཚོར་བ་དེ་ཆེར་ཆེར་འགྲོ་གི་འདུག་བྱས་ཙང་དེ་འདྲའི་ངས་འདི་ཁྱེད་རང་ཚོ་ལ་སྤོབས་པ་ཆེན་པོ་གི་ཐོག་ནས་ཞུ་འདོད་བྱུང་། ད་དེ་རིང་འདི་དབྱིན་ཇིའི་རྒྱལ་ས་ལོན་ཌོན་རེད། ཁ་སང་སྔོན་མ་ནས་འཆར་གཞི་ཡོད་མ་རེད། ད་རེས་ཞུས་པ་ནང་བཞིན་གི་ཧོ་ད་ཀ་ང་འདི་ཅིག་ཡོད་མ་རེད་མ་གཏོགས་སྔ་ཆད་ནས་ཡོང་གོ་སྒྲིག་ཏུ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ན་ཅིག་འདི་མི་མང་ག་ལ་ག་ཚོད་ཕེབས་བྱས་ནས་ཁྱེད་རང་ཚོ་ཅིག་ཉན་པ་བྱས། ང་ཡི་ཅིག་བཤད་པ་བྱས། ངས་བཤད་ཡ་དུ་ཁྱེད་རང་ཉན་ཡ་གང་ག་ང་ཚོ་བོད་མི་ས་ཡ་6་གི་བདེ་སྡུག་དང་བོད་བསྟན་སྲིད་ཀྱི་དོན་དག་རེད། ཇི་ལྟར་དེ་འདྲ་ཡིན་དུས་ཙམ་ལ་ང་ཚོ་བཤད་ཡ་དུ་གལ་ཆེན་པོ་བརྩི་གི་ཡོད། འགན་རེད། ཁྱེད་རང་ཚོ་དེ་བསྟན་སྲིད་ཀྱི་ནི་ཅིག་ག་ཚོད་རེད། དཔེ་ཞི་བའི་རྩ་དོན་གྱི་ཐོག་ལས་འགྲོ་ལུགས་དེ་འདྲ་རེད་ཤག་ད་ལྟ་བར་དུ་དེ་འདྲ་བྱུང་ཤག་ཟེར་ནས་དགོངས་པ་བཞེས་ཡ་གི་ཨ་ནི་དཔྱད་ཞིབ་ནང་བཞིན་རེད། དེ་འདྲའི་གི་ད་འདི་ཁྱེད་རང་ཚོ་ཡོད་རེད། ནང་ལ་འཁྱོང་པོ་བྱེད་ཡ་དང་བོད་པའི་གི་སྤྱོད་པ་ཡ་རབས་གི་ཡ་དེ་དང་ཨ་ནི་རིག་གཞུང་མ་བརླག་པ་བྱེད་པ་དང་གི་སྤུ་གུ་ཆེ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 ་བཤད་ལ་ཡ་དེ་ཨ་ནི་རྒན་པ་དེ་རྗེས་གི་བཤད་སྟངས་དེ་རྗེས་ཞེ་དྲག་ཡག་པོ་རེད། ང་ཚོ་བོད་པའི་གི་མི་ཚེ་གི་ཆ་ཤས་ཅིག་རེད། དེ་རྗེས་བརླག་པ་ཡིན་ན་ང་ཚོ་ཚང་མ་བརླག་འགྲོ་གི་རེད། ཇི་ལྟར་དེ་འདྲའི་དེ་ཡག་པོ་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་མུ་མཐུད་ནས་གནང་རོགས་ཞུ་ཡ་ཡིན། ཨ་ནི་དེ་མཛད་སྤྱོད་ལ། རྒྱ་ཆེ་མ་ངེས་དེ་གང་མང་པོ་སྤྲད་ཐུབ་པ་ཡིན་ན། དེའི་གི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་གནང་དང་མ་གཏོགས་འཆར་གཞི་ག་རེ་བཀལ་དང་མ་བཀལ་ན། དངུལ་དགོས་ཀྱི་ཡོད་རེད། ལས་ཀ་ག་རེ་བྱེད་ན་དངུལ་དགོས་ཀྱི་ཡོད་རེད། དེ་འདྲའི་གི་ད་ལྟ་བར་དུ་ཅིག་གནང་མཁན་མང་རེད། ད་དེ་འདྲའི་གི་ཕལ་ཆེན་པོ་ཐུག་གི་ཡོད་རེད། ཡུ་རོབ་རེད། ཨ་རི་རེད། ཞེ་དྲག་གནང་གི་ཡོད་རེད། དེ་བཞིན་གི་དེ་འདྲའི་གནང་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཡོད་རེད། དེ་འདྲའི་གི་ཡང་ཅིག་དེ་དོ་སྣང་བྱེད་དགོས་ཡ། ཚང་མས་དོ་སྣང་བྱེད་དགོས་ཡ། རྒྱ་མི་གི་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་གཏོར་བཤིག་བཏང་ཡ་གི་འཆར་གཞི་ལྔ་ཟེར་བཀོད་ཡོད་རེད། དེ་རྗེས་ཚང་མས་དོ་སྣང་བྱེད་དགོས་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་དང་བཙན་བྱོལ་གི་མི་སྣ་གཏོར་བཤིག་བཏང་ཡ་ཆེད་དུ་བོད་པ་ཡོང་གི། རྒྱ་མི་ཡོང་གི་མ་རེད་ད། བོད་པ་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཆ་ནས་ཚང་མས་གི་བོད་པའི་ནང་ཁུལ་ལ་དོ་སྣང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ང་དམིགས་བསལ་གི་འདི་ཅི་ཅི་ཞུ་འདོད་བྱུང་། བྱས་ཙང་ཡིན་དུས་ཙང་ལ་རྒྱ་མི་གི་ད་ལྟ་པོ་ལི་སི་དེ་Divide and Rule ཟེར། སྔོན་མ་དབྱིན་ཇི་གི་པོ་ལི་སི་དེ་འདྲ་བོ་འདྲ་བོ་རེ་བྱེད་ཀྱི་འདུག་བ། བོད་པ་འདུལ་བ་དེ་འདྲ་ཉོ། བེད་སྤྱོད་བཏང་། དངུལ་སྤྲད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ཕར་བཏང་། ཨ་ནི་ཚང་མ་སེམས་ཤུགས་བཅག་ཡ་དང་ཚང་མ་ལ་དམའ་འབེབས་བྱེད་ཡ་དེ་འདྲའི་རིགས་ཅིག་བསྡད་བསྡད་ཀྱི་འདུག་དེ་རྗེས་ལ་ཚང་མས་གི་དོ་སྣང་བྱས་ནས་མ་གཏོགས། དངུལ་ལ་དགའ་དྲགས་ན་ཨ་ནི་ཇག་ལས་ཀྱི་རེད་ད། བྱས་ཙང་དེ་འདྲའི་ཡིན་དུས་ཙང་དེ་རྗེས་ད་ལྟ་དུ་ང་ཚོ་དེ་འདྲའི་ཡོད་མ་རེད། དེ་ཡིན་ན་ཡོང་སྲིད་ཀྱི་རེད་ཟེར། རྒྱ་མིའི་འཆར་གཞི་དང་རྒྱ་མིའི་བྱེད་སྟངས་དེ་རྗེས་དེ་འདི་ཏན་ཏན་ཡོང་སྲིད་ས་རེད། དེ་རྗེས་ལ་ཚང་མས་གི་ཐུགས་སྣང་གནང་རོགས་གྱིས་ཟེར། ང་ཚོ་བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་ཡ་དང་བཙན་བྱོལ་སྒྲིག་འཛུགས་ནང་གནས་བྱེད་པ་དང་བཙན་བྱོལ་མི་སྣ་གི་གལ་ཆེ་ལ་ཅིག་རྙེད་དེ་འདྲའི་གི་ཉེན་ཁ་བཟོ་ཡ་དེ་རྗེས་རྒྱ་མི་ཡོང་ནས་བཟོ་མ་ད་རྩ་ནས་བཟོ་མ་རེད། རྒྱ་མི་ཡོང་གི་མ་རེད། ང་རང་ཚོ་བོད་པ་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཚང་མས་དོ་སྣང་བྱེད་རོགས་གྱིས་ཞུ་ཡ་ཡིན། ཨ་ནི། ད་དེ་ག་མེད་འགྲོ། རེད་བ། ཨ་ནི་ཚང་མ་བསྡད་པའི་ཆེད་ཐུགས་རྗེ་ཆེ་གནང་། ཅིག་ང་རང་འདིར་ཅིག་འཆར་གཞི་མེད་པའི་ཅིག་ཧོད་ཀ་ཅིག་སླེབས་བྱས་ཏེ་མི་མང་མཇལ་འཕྲད་གནང་བཀའ་སློབ་གནང་ཅིག་ཞེ་དྲག་དགའ་པོ་བྱུང་། དཔེ་ཞེ་པོ་རྩ་དེ་རེད། ཨ་ནི་ཕར་འགྲོ་ནས་ལ་བཀའ་ཤག་ལ་ཅིག་ང་ཡི་ལོན་ཌོན་ཅིག་བཅར་ཡོད་ཟེར་ནས་བཤད་ཅིག་ང་ཡང་ཅིག་ག་སོ་རེད། ང་ཚོ་ག་པར་ཕྱིན་ན་ལས་བསྡོམས་རེ་ཕེབས་དགོས་ཀྱི་རེད། ཡང་ལས་བསྡོམས་གསར་པ་ཞིག་ཕེབས་ཡ་ཅིག་གནང་སོང་ཟེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལན་གཅིག་ལ་ཡང་ངའི་ལྷག་བསྡད་པ་དེ་འདྲའི་དྲན་གསོ་བཏང་ཡ་ན་དང་ཡང་དྲི་བ་ཡོད་ན་ཨ་ནི་ངས་དགའ་བསུ་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།